མིང་གི་ཡ་མཐའ་ལ། ཡ་མཐའ་ལ་སྦྱར་དགོས་ཟེར་གོ་ནོ་དེའི་དོན་དུ་མ་ཚང་། དེ་ཡ་མཐའ་ལ་སྦྱར། ཡ་མཐའ་རུ་ཟེར་གོ་ནོ་དེ། མིང་གང་རུང་བའི་ཡ་མཐའ་རུ་ཟེར་གོ་ནོ། ཡ་མཐའ་གི་ཡ་མཐའ་ལ་མ་སྦྱར་དེ་ལྟ་གོ་མི་འགྲིག་གི། དེས་ན་མ་མོ་ཞེས་པའི་མ་དེ་ཡ་མཐའ་ན་ཡོད་གོ་མོ། ད་ལྟ་དགག་སྒྲ་ཡིན་ནི་ཨེ་རེད་ཟེར་ན། སྟྲཱི་ལིངྒ་ཡི་སྒྲ་མེད་པ་དེ་ལ་སྟྲཱི་ལིངྒ་སྦྱར་ན་ཟེར་གོ། སྟྲཱི་ལིངྒའི་སྒྲ་མོ་རྟགས་དེ་ཐོག་མར་མེད་པ་ཞིག་ལ་གསར་དུ་སྦྱར་དགོས། མ་མོ་ཞེས་པའི་མ་འདི་ཐོག་མ་ཉིད་ནས་ཡོད་གི་མིང་གི་མིང་རེད། དེའི་སྟབས་ཀྱིས་ད་དེ་གཉིས་ཀྱིས་དེ་དགག་སྒྲ་ཡིན་པ་འགོག་གོ་དེ་ཟེར། དེ་ལ་ཞེས་གསུངས་པའི་མིང་གང་ལ་མོ་རྟགས་དང་པོ་ནས་མེད་པ། མེད་པ་ལ་མོ་རྟགས་གོང་དུ་སྦྱར་ན་དགག་སྒྲར་འགྱུར་བའི་དོན་ཡིན་ལ། མ་མོ་མ་གཞི་མོ་མ་སོགས་ཀྱི་མ་ཡིག་མིང་གཉིས་ཀྱི་ཆ་ཤས་ཡིན་པའི་ཕྱིར། མིང་གཉིས་ཀྱི་ཆ་ཤས་སུ་དང་མ་ཉིད་ནས་ཡོད་གི། ཐོག་མར་མེད་པ་མ་རེད། དེའི་དགག་བྱ་གང་ཡང་འགོག་གི་མེད་གི། དེའི་སྟབས་ཀྱིས་དེ་དགག་སྒྲ་མ་རེད་དུ་ཟེར་གྱི། དེ་རེད། ཡིན་པའི་ཕྱིར། མིང་དེའི་མཐར་སྦྱར་བ། ཐོག་མར་མཐར་སྦྱར་བ་དང་ཐོག་མར་སྦྱར་ཡང་། མིང་རང་ལ་མེད་དུ་མི་རུང་བའི་ཡན་ལག་ཏུ་ཡོད་པའི་མ་ཡིག་ནི་དགག་སྒྲར་མི་འགྱུར་རོ་ཟེར། ད་གང་ལྟར་ཀྱང་མིང་གི་ཐོག་མར་སྦྱར་ན་ར་ཆོག་གོ། མིང་གི་མཐའ་མ་སྦྱར་ན་ར་ཆོག་གོ། མ་ཟེར་གོ་ནོ་དེ་མེད་སོང་དུས་ད་སོ། དེ་མིང་དེའི་དོན་སྟོན་མི་ཐུབ་ནས་དེ་མོ་གི་ཆ་ཤས་སུ་གྱུར་བའི་མིང་གི་ཆ་ཤས་སུ་གྱུར་བའི་མ་ཡིག་དེ་རིགས་པ་དགག་སྒྲ་མ་རེད། མཐའ་མ་ན་ཡོད་ན་ཆོག་གོ། ཐོག་མ་ན་ཡོད་ན་ཆོག་གོ། དེ་དགག་སྒྲ་མ་རེད་དུ་ཟེར་གོ། དགག་སྒྲ་མ་རེད། མི་འགྱུར་རོ། དེས་ན་པ་བ་པོ་ཅན་རྣམས་ལ་ཕོ་རྟགས་ཞེས་བརྗོད་པའི་རྒྱུ་མཚན། ཡན་ཆད་ན་བདག་སྒྲ་གི་སྐབས་པ་བ་པོ་ཅན་རྣམས་ལ་ཕོ་རྟགས་ཞེས་བརྗོད་པའི་རྒྱུ་མཚན། བྱ་བ་དང་གནས་ལ་སོགས་པའི་སྒོ་ནས་དོན་ཕོ་བརྗོད་པ་ལ་ཡི་གེ་དེ་དག་དམིགས་བསལ་རེ་གཉིས་མ་གཏོགས་ཐམས་ཅད་ལ་སྦྱོར་བའི་རྒྱུ་མཚན་གྱིས་ཡིན་ཏེ། ད་དཔེ་ལེན་ད་འདི་གཙོ་བོ་པ་བ་པོ་ཅན་དེ་རིགས་པ་གཙོ་བོ་དོན་ཕོ་བརྗོད་པ་ལ་གཙོ་ཆེར་འཇུག་པའི་རྒྱུ་མཚན་གྱིས་ཕོ་རྟགས་ཟེར་ནི་ཡིན་ད་ཟེར་གོ། གཙོ་ཆེར་ཟེར་གོ་ནོ་དེ་གི་བྱ་བ་ཡོད་ནི་མ་རེད་ད། དེ་རེད། རྒྱུ་མཚན་གྱིས་ཡིན་ཏེ། དཔེར་ན་ལྟ་བ་ཟེར་གོ་ནོ། ཁ་ལོ་བ། བྱེད་པ་པོ། ད་འདི་ཁ་ལོ་བ་ཟེར་གོ་ནོ། བྱེད་པ་པོ་ཟེར་གོ་ནོ་འདི་ཡང་ས་དེ་ཁ་ཙམ་ཡིན་གོ་ནི་རེད་ད། སྨ་ར་ཅན་ལྟ་བུ། དེ་ད་དཔེ་བྱས་ན་ལྟ་བ་ཟེར་གྱི་ན་རྟ་བདག་རྟ་གི་བདག་པོ་དེ་རེད་མོ། དང་མ་ཡིན་ན་རྟ་གི་བདག་པོ་ཡིན། རྟ་གི་བདག་པོ་ཡིན་ན་དེ་ཕོ་མོ་གཉིས་ཀྱི་ནང་ནས་གཙོ་བོ་ཕོ་བརྗོད་པ་གཙོ་ཆེ་གི་ད་ཟེར་གྱི་རེད། ད་རྟ་གི་བདག་པོ་ཡིན་ན་ཡིན་ད་མིན་ད་ཕོ་ཡིན་དགོས་ནས་མོ་རྟ་གི་བདག་པོ་ཡོད་མི་ཆོག་ནས་དེ་མོ་ཡིན་གྱི་མ་རེད་དྲ། དོན་ཕོ་བརྗོད་པ་ལ་གཙོ་ཆེ་གི་ཟེར། འདི་རེད་དྲ་ཁ་གསལ་ཡིན་དགོས་ནི་རེད་འགྱོ། ཁ་ལོ་བ་ལྟ་བུ་ཡིན་གྱི་ན་ཁ་སང་དེ་རིང་ཁ་ལོ་བ་བུད་མེད་དྲ་མང་གི་མོ། ད་རླངས་འཁོར་ཁ་ལོ་བ་དྲ་དེ་མོ་ད་བུད་མེད་མང་གི་རེད་དྲ། དང་མ་ཁ་ལོ་བ་ཟེར་གོ་ནོ་ད། དེ་ཕོ་མོ་གཉིས་ཀྱི་ནང་ནས་ད་ཕོ་ཡིན་པ་གཙོ་ཆེ་ནོ་རྒྱུ་མཚན་གྱིས་ཁ་ལོ་བ་ནི། རླངས་འཁོར་མིན་ན་རེད་དྲ་ཁ་ལོ་བསྒྱུར་མཁན། འོ་ད་དེ་རེད་ད། ཁ་ལོ་བསྒྱུར་མཁན་དེ་རེད་ད། དང་མ་ཁ་ལོ་བསྒྱུར་མཁན་ཁ་ལོ་བ་ཟེར་གོ་ནོ། ད་དེ་ལྟ་བུ་ཡིན་ན་དོན་ཕོ་བརྗོད་པ་ལ་གཙོ་ཆེ་གི་ཟེར་ནས། ཁ་ལོ་བ་ཡིན་ན་ཡིན་ད་མིན་ད་ཕོ་ཡིན་པའི་བྱ་བ་ཡོད་ཀྱི་མ་རེད་ད། ཁ་ལོ་བ་ཟེར་གོ་ནོ་ཁ་ལོ་བསྒྱུར་མཁན་དེ་རེད་ད། ཁ་ལོ་བསྒྱུར་མཁན་རེད། ད་དང་མ་འཁོར་ལོ་འདྲ་དང་ད་རླངས་འཁོར་འདྲ་དང་དེ་མེད་གི་མོ། འདི་ཁ་ལོ་བ་ཟེར་གོ་ནོ་ཆི་ཟིག་གི་ཁ་ལོ་བ་རེད། རྟ་གི་ཁ་ལོ་བ། རྟ་གི་ཁ་ལོ་བསྒྱུར་མཁན་དེ་ཟེར་རྒྱུ་རེད། དེ་གི་ཤིང་རྟའི་ཁ་ལོ་བ། དེ་ཤིང་རྟ་ཡོད་གི་མོ། དང་མ་ཤིང་རྟ་ཡོད་ག། ཤིང་རྟའི་ཁ་ལོ་བ་ཡིན་ན་ཡིན་དམ་ད་ཅིག་ཕོ་ཏག་ཏག་གི་ཤིང་རྟའི་ཁ་ལོ་བ་ཡིན། བུད་མེད་གི་ཤིང་རྟའི་ཁ་ལོ་བ་ཡིན་ན་མི་ཆོག་ན་དེ་མོ་ཡིན་གྱི་མ་རེད། བུད་མེད་ཤིང་རྟའི་ཁ་ལོ་བ་ཡོད་རྒྱུ་རེད་དྲ། འོན་ཀྱང་འདི་གཙོ་ཆེ་བ་ཏག་ཏག་གི་ངང་ནས་བཤད་གོ་ནི་རེད། གཙོ་ཆེ་བ། དེ་རེད། ཁ་ལོ་བ། བྱེད་པ་པོ། བྱེད་པ་པོ་ཟེར་གོ་ནོ་འདི། བྱེད་པ་པོ་ཟེར་གོ་ནོ་འདི། འདི་བྱ་བ་གང་ཡང་རུང་བ་ཞིག་བྱེད་པ་པོ། དེ་མོ་རེད་དྲ་ཡོད་རྒྱུ་རེད་དྲ། འདིར་ཀ་གཙོ་ཆེ་ཆུང་གི་འཇོག་གི་ཡོད་ནི་རེད་ད། དེར་བྱེད་པ་པོ་ནི། སྨ་ར་ཅན། སྨ་ར་ཅན་ཟེར་ན་ཕོ་ལ་འཇུག་པ་གཙོ་ཆེ་རྒྱུ་རེད་མ་གཏོགས་བུད་མེད་སྨ་ར་ཅན་ཟེར་ཡོད་རྒྱུ་མ་རེད་མོ། དེ་ཡོད་ན་ཞིག་གི་ལྕགས་ཀྱི་ཚིག་ཡིན་རྒྱུ་རེད་ད། དེ་གི་ད་དེ་ཅན་ཟེར་གོ་ནོ་དེ་གཙོ་བོ་དང་དེ་རེད། ཅན་ལྟ་བུ་ཡིན་རྒྱུ་ན། དེ་ཟེར་ནས། ད་དེ་ཅན་ཟེར་གོ་ནོ་དེ་སྨ་ར་ཅན་ཞེས་པའི་ཅན་དེ་ཕོ་བརྗོད་པ་ལ་འཇུག་གི་རེད་དྲ། ཅན་ཞེས་པ་ཕོ་བརྗོད་པ་ལ་གཙོ་ཆེར་མི་འཇུག། སྐེ་རྒྱན་ཅན་ཟེར་རྒྱུ་ན། དེ་སྐེ་རྒྱན་ཅན། སྐྲ་རིང་བོ་ཅན། དང་མ་སྐྲ་རིང་བོ་ཅན་ཟེར་གོ་ནོ་ད། དེ་ཕོ་ད་ར་ཟིག་སྐྲ་རིང་བོ་རིང་བོ་ཅན་ཡོད་མེད་མི་ཤེས་གི། ད་དེ་ར་བ་ཅན་འདྲ་ན་དེ་མོ་དེ་ཡོད་ན་ཐང་མ་གཏོགས། དེ་སྤྱིར་བཏང་གི་ད་དེ་མོ་དེ་རྣམ་པ་ན་སྐེ་རྒྱན་ཅན། གཞོགས་ཟུང་ཅན། དེ་མོ་དེ་རིགས་པ་ཟེར་ན་དེ་མོ་བརྗོད་པ་ལ་ཡང་འཇུག་གི་མོ། དེའི་སྟབས་ཀྱིས་ད་འདིར་ཀ་དེ་བྱ་བ་ཡོད་ནི་མ་རེད། གཙོ་ཆེར་དོན་མོ་བརྗོད་པ་ལ། ཕོ་བརྗོད་པ་ལ་འཇུག་པ་གཙོ་ཆེ་བའི་རྒྱུ་མཚན་གྱིས་ཕོ་རྟགས་དུ་ཟེར་གི་ཡོད་གི། ད་འདིར་ཀ་འོན་ཀྱང་ལྷ་ཞེས་བྱ་བ་ཕོ་མོ་གཉིས་ཀའི་སྤྱི་བརྗོད་པ་ཡིན། ལྷ་ཟེར་གོ་ནོ་སྤྱིར་བཏང་དེ་ལྷ་ཟེར་གོ་ནོ་དེ་གི་ལྷ་གི་ནང་ནས་ལྷ་བརྗོད་གོ་ནི་རེད། ལྷ་ཕོ་ཅན་པོའི་རིགས་སུ་གྱུར་པ་དེ་བཤད་གོ་ནི་རེད། མོ་ཅན་པོའི་རིགས་སུ་གྱུར་པ་བཤད་གོ་ནི་རེད་ཟེར་ན་དེ་གཉིས་ཀ་གང་ལ་ཡང་དེ་དམིགས་ཀྱིས་མ་བཟུང་བའི་ཕོ་མོ་གཉིས་ཀའི་སྤྱི་བརྗོད་པའི་སྒྲ་རེད། གང་ཡིན་ན་ར་ལྷ་ཟེར་གོ་ནོ་དེ་གཉིས་ཀའི་གང་ཡིན་ན་དེ་ལྷ་གི་ནང་ན་ཕོ་ར་ཡོད་ནི་རེད། མོ་ར་ཡོད་ནི་རེད། དེ་ཚང་མ་བརྗོད་པའི་སྒྲ་རེད། འོན་ཀྱང་ ཕོ་མོ་གཉིས་ཀྱི་སྤྱི་བརྗོད་པ་ཡིན་ལ། རེ་རེའི་རྟགས་སུ་མི་འགྱུར་བ་ལ། རེ་རེ་གི་རྟགས་སུ་མི་འགྱུར། ལྷ་མོ་ཞེས་པའི་བརྡ་དང་ཚོགས་ན་ལྷ་ཞེས་པ་ཕོར་གོ་བ་དང་། ལྷ་དང་ལྷ་མོ་ཞེས་པའི་དེ་ཟླས་དྲངས་པའི་ལྷ་ཟེར་གོ་ནོ་དེ་གཙོ་བོ་ཕོ་ལ་གོ་དགོས། ལྷ་མོ་ཟེར་གོ་ནོ་ལྷ་དང་ལྷ་མོ་ཞེས། ལྷ་མོ་ཞེས་པའི་བརྡ་དང་ཚོགས་ན་ལྷ་ཞེས་པ་དེ་ཕོ་ལ་གོ་དགོས་གི་དེ་ཟེར། དེ་བཞིན་དུ་བུ་དང་བུ་མོ་ཟེར། བུ་དང་བུ་མོ་ཟེར་གོ་ནོ་སྔ་མ་བུ་ལ་དེ་ཕོ་ལ་གོ་དགོས། བུ་མོ་ཟེར་གོ་ནོ་མོ་ལ་གོ་དགོས། མི་དང་མི་མོ་ཟེར། མི་ཟེར་གོ་ནོ་སྤྱིར་བཏང་གི་མི། མི་གི་ནང་ན་ཕོ་ར་ཡོད་གི་མོ་ར་ཡོད་གི། གཉིས་ཀའི་སྤྱི་ཁྱབ་གི་སྒྲ་ཟིག་རེད་དྲ། མི་མོ་ཞེས་པའི་བརྡ་དང་ཚོགས་ན་ཐོག་མའི་དང་པོ་གི་མི་ཞེས་པ་དེ་གཙོ་བོ་ཕོ་བརྗོད་པ་ལ་འཇུག་གོ། དེ་རེད། ད་དེ་མི་དང་མི་མོ་ཟེར། ཧ་ར་དེ་ཨ་མདོ་ཚ་གི་ས་ཆ་ལ་ལ་གི་དེ་བུད་མེད་གི་མྱིང་ང་མྱི་མི་ཟེར་གི་ཡ། འོ་ད་བུད་མེད་ཟིག་ཞིག་གི་ཅིག་སྤོབས་པ་ཅན། ད་ཡ་མཚན་གི་ཅིག་སྐྲག་རྒྱུ་འཇིགས་རྒྱུ་མེད་ནི། འོ་ད་སྟོབས་ཤུགས་ཅན་འདྲ་འདྲ་དེ་མོ་དེ་ཡིན་ན། འོ་དེ་མྱི་འདྲ་འདྲ་ཟིག་རེད་དེ་མོ་ཟེར་གི་ལ། ས་ཆ་དེ་གི་དེ་མྱི་ཡིན་གོ་ནི་རེད་མོ། བྱུང་གི་ཡིན་གོ་ནི་རེད་དྲ། མི་དང་མི་མོ་ཞེས་པའི་ཟླས་དྲངས་ན། མི་མོ་ཡིན་གོ་ནོ་མ་གཏོགས་མི་མ་རེད། ཁིར་ཆོ་བྱ་རྒྱུ་དེ་ཡིན་ནི་རེད། ལ་ལ་རོང་ཕྱོགས་ལ་ལ་གི་དེ་མོ་ཟེར་གི། ཨ་མདོ་གི་རོང་ཕྱོགས་ལ་ལ་གི་འོ་དེ་མྱི་འདྲ་འདྲ་ཟིག་རེད། འོ་ད་དེའི་བུད་མེད་དེ་མྱི་འདྲ་འདྲ་ཟིག་ཡིན་ད་ཟིག་དེ་ཟེར་གི་ཡོད་གི། འོ་ད་དེ་ཟིག་དེ་ད་སོ་མི་དང་མི་མོ་ཞེས་པའི་ཟླས་དྲངས་པའི་མི་ཞེས་པ་དེ་ཕོ་ལ་གོ་བ་གཙོ་ཆེ་གི། དེ་རེད། ཀླུ་དང་ཀླུ་མོ་ད་དེ་ཚོ་མི་གོ་རྒྱུ་མེད་གི། ཞེས་སོགས་ཀྱི་ཟླ་བོ་ཕྱི་མ་རྣམས་ལ་མོ་རྟགས་སྦྱར་བའི་ནུས་པས་སྔ་མ་ཕོར་གོ་བ་དང་། བ་ཡིག་སྦྱར་བ་ལ་མ་ལྟོས་པའོ་ཟེར། དེ་ལྟ་བུ་ཡིན་གྱི་ན་བ་ཡིག་ནི། དེ་བ་ཡིག་མ་སྦྱར་ན་རེད་དྲ། བ་དང་བོ་མ་སྦྱར་ན་རེད་དྲ། འོ་དེ་སྔ་མ་ཀླུ་དང་ཀླུ་མོ་ཞེས་པའི་སྔ་མའི་དེ་ཀླུ་མོ་ཞེས་པའི་བརྡ་གི་ཀླུ་ཞེས་པ་དེ་ཕོ་ལ་གོ་དགོས། མི་མོ་ཞེས་པའི་བརྡ་གི་མི་ཞེས་པ་དེ་ཕོ་ལ་གོ་དགོས། དེའི་སྟབས་ཀྱིས་དེ་ལྟ་བུ་བདག་སྒྲ་མ་སྦྱར་ན་རེད་དྲ། དོན་ཕོ་ལ་གོ་བ་ཡོད་གི་ཟེར་གོ། བརྡ་གི་ཚིག་གྲོགས་སྦྱར་ན་དེ་ལྟ་བུ། མ་ཡིག་ལ་མོ་རྟགས་ཞེས་བརྗོད་པ་ནི། མ་ཡིག་ལ་འདི་ན་མོ་རྟགས་ཟེར་གོ་གི། མོ་རྟགས་ཞེས་བརྗོད་པ་ནི། གནས་ལ་སོགས་པའི་སྒོ་ནས་དོན་མོ་བརྗོད་པ་ལ་སྤྱིར་མ་ཡིག་སྦྱར་བའི་རྒྱུ་མཚན་གྱིས་ཡིན་ཏེ། གནས་ལ་སོགས་པའི་སྒོ་མ་ཡིག་ཟེར་གོ་ནོ་དེ་གཙོ་བོ་དོན་མོ་བརྗོད་པ་ལ་གཙོ་ཆེར་འཇུག་པའི་རྒྱུ་མཚན་གྱིས་རེད། གནས་ལ་སོགས་དཔེ་ལེན་རྒྱུ་ན། ཇ་མ། ཆང་མ། ཇོ་མོ། བཙུན་མོ་ལྟ་བུའོ་ཟེར་གོ་ནོ། ད་ཇ་མ་ཟེར། ཇ་མ་ལྟ་བུ་ཡིན་གྱི་ན་རེད་དྲ། ཇ་མ། ཆང་མ། ཇོ་མོ་ཟེར་གོ་ནོ་བུད་མེད་ཀྱི་ནང་ནས་བུད་མེད་གཙོ་མོ་ལ་ཇོ་མོ་ཟེར་ནས་བཤད་གོ་ནོ་རེད། དེ་བརྩི་འཇོག་གི་སྐད་ཆ་རེད། ཇོ་མོ་ཟེར་གོ་ནོ་དེ་ཇོ་བོ་ཇོ་མོ་ཟེར་གོ་ནོ་དེ་ཡར་གུས་བཀུར་གི་སྐད་ཆ་རེད། བཙུན་མོ་ཟེར་གོ་ནོ་རྒྱལ་པོ་ལྟ་བུའི་བཙུན་མོ་ལ་གོ་དགོས་མོ། དེ་ལྟ་བུ་ཡིན་གྱི་ན་དེའི་མོ་དེར་ཀ་མིང་གཞག་མ་དང་མོ་དེར་ཀ་གཙོ་བོ་དོན་མོ་བརྗོད་པ་ལ་གཙོ་ཆེར་འཇུག་གི། ད་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་གྲྭ་སྟེ་རིན་ཆེན་དོན་གྲུབ་ཚང་གི་དེ་ཇ་མ་ཆང་མ་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན་ཇོ་མོ་བཙུན་མོ་དེ་མོ་བརྗོད་པ་ཡིན་ནོ་བཤད་རྒྱུ་མེད་གི་རེད། ཇ་མ་ཆང་མ་ལྟ་བུ་ཡིན་གྱི་ན་ཕྱོགས་གཅིག་བརྗོད་པ་རེད་མ་གཏོགས། དེ་ཇ་མ་ར་ཆང་མ་ཡིན་ན་མོ་ཡིན་པའི་ཁྱབ་པ་མེད་གི། འདིའི་སྐབས་སུ་གཞུང་གི་བྱ་བ་སྤྱོད་གི་ཡོད་ནི་མ་རེད། གཞུང་བྱ་བ་སྤྱོད་གི་ཡོད་ནི་མ་རེད། གཙོ་ཆེར་འཇུག་མི་འཇུག་དེ་བཤད་གོ་ནི་མ་གཏོགས། དེ་ཇ་མ་རེད་དྲ་ཆང་མ། ཇ་མ་ཟེར་ན་རེད་དྲ་དང་མ་ཡིན་ན་ཁྱིམ་གྱི་ཟ་མ་ལས་མཁན་གི་དེ་གཙོ་བོ་བུད་མེད་ཡིན་ནི་རེད་མོ། དེའི་སྟབས་ཀྱི་ཇ་མ་ཟེར་ནས་བཤད་གོ་ནི་རེད། ཇ་མ། ཆང་མ་ཟེར་ནས་བཤད་གོ་ནོ་དེ་རེད་དྲ་ཆང་ཉོ་མཁན་དེ་གཙོ་བོ་བུད་མེད་ཡིན་ནོ། དེའི་སྟབས་ཀྱི་ད་ཆང་མ་ཟེར་ནས་བཤད། ད་རྫ་གི་ཆང་ཉོ་མཁན་ཡིན་ན་དེ་ཆང་འཚོང་མཁན་འདྲ་དེ་མོ་དེ་ཡིན་ན་བུད་མེད་ཡིན་པའི་ཁྱབ་པ་ཡིན་ནོ། ཇ་མ་རེད་དྲ་དེ་མོ་དེ་ཡིན་ན་གྲྭ་བ་ཚོ་ཚང་མ་གི་རང་རང་གི་ཇ་མ་དེ་རང་གི་རེད་མོ། དེ་བུད་མེད་མ་རེད་མོ། འོ་ད་དེ་རེད། དེའི་སྟབས་ཀྱི་དེ་ཁྱབ་པ་ཡོད་རྒྱུ་མ་རེད་དྲ། གང་ལྟར་ཀྱང་འདིའི་དོན་མོ་བརྗོད་པ་ལ་གཙོ་ཆེར་འཇུག་པའི་རྒྱུ་མཚན་གྱིས་མ་དང་མོ་ལ་མོ་རྟགས་དེ་ཟེར་ནས་བཤད་གོ་ནོ། ད་མོ་མཚོན་བྱེད་ཀྱི་རྟགས་ཡིན་ནོ་རྒྱུ་མཚན་གྱིས་མོ་རྟགས་དེ་ཟེར་ནས་བཤད་གི་ཡོད་གི་ཡང་། ལྟ་བུའོ་ཟེར། དམིགས་བསལ་བླ་མ་གོང་མ་སོགས་དོན་མོ་མི་བརྗོད་ཀྱང་རྟགས་མཐའི་དབང་གིས་མ་ཡིག་དྲངས་པ་ཡང་ཡོད་ལ་ཟེར། དེ་ཡིན་ན་བླ་མ་ཟེར་གོ་ནོ་མ་དེ་རེད་དྲ། གོང་མ་ཟེར་གོ་ནོ་མ་དེ་ཚོ་དོན་མོ་བརྗོད་བྱེད་ཡིན་ནི་རེད་ཟེར་ན། དེ་དོན་མོ་བརྗོད་པ་མ་རེད་ཟེར། རྟགས་མཐའི་དབང་གིས། རྟགས་མཐའ་སྔ་མའི་རྗེས་འཇུག་གི་རྟགས་དེ་མོ་ཡིན་ན་ཡང་མོ་ཡི་མིང་མཐའ་དྲངས་ཟེར་གོ་ནོ། ཕྱི་མ་གི་མིང་གཞི་དེ་ཡང་མོ་ཡར་ར་འདྲེན་གྱི་རེད། དེ་མོ་དེ་བརྗོད་བདེ་རེད་དྲ། དེ་མོ་དེ་དབང་གིས་མ་ཟེར་གོ་ནོ་དེ་རེད། དེ་ཡར་ར་བུད་ཡོང་ནི་རེད་མ་གཏོགས་དེ་དོན་མོ་བརྗོད་བྱེད་ཀྱི་སྒྲ་མ་རེད་དེ་ཟེར་གྱི་རེད། གོང་མ་སོགས་དོན་མོ་མི་བརྗོད་ཀྱང་རྟགས་མཐའི་དབང་གིས་མ་ཡིག་དྲངས་པ་ཡང་ཡོད་ལ། དེ་གི་ཡིན་ད་མིན་ད་དོན་མོ་བརྗོད་པ་ལ་མ་དང་མོ་ཅི་རིགས་དགོས་ནི་རེད་ཟེར་ན་དེ་མི་དགོས་གི། དཔེ་ལེན་རྒྱུ་ན་ལྷ་སྒྲོན་ཞེས་པ་ལྟ་བུ། ལྷ་སྒྲོན་ཞེས་པ། ལྷ་སྒྲོན་ལྟ་བུ་མ་ཡིག་མ་སྦྱར་ཡང་དོན་མོར་གོ་བ་ཡང་ཡོད་པས། ལྷ་སྒྲོན་ཞེས་པ་ལྟ་བུ་ཡིན་གྱི་ན། འདིའི་མྱི་ཟིག་གི་མྱིང་ང་ལྷ་སྒྲོན་ཟེར་གྱི་ལྟ་བུ་དེ་མོ་ཡིན་གྱི་ན། ལྷ་སྒྲོན་ཞེས་པའི་མིང་འདི་ལ་བརྟེན་ནས་ལྷ་སྒྲོན་ཞེས་འདོགས་ས་བོ་མྱི་དེ་བུད་མེད་ཅིག་ཡིན་ནོ་གོ་ཐུབ་གི་ད། ཕོ་ཟིག་གི་མྱིང་ང་ལྷ་སྒྲོན་ཟེར་གྱི་དེ་མོ་དེ་མེད་གི་ཟེར་གོ། དེ་གི་ད་དོན་མོ་ཟེར་གོ་ནོ་དེ་མོ་མ་ར་མོ་ཟེར་གོ་ནོ་ཡི་གེ་གི་སྒྲ་དེ་མེད་ན་ར་ད་མོ་ལ་གོ་བ་དེ་ལྟ་བུ་ཡང་ཡོད་གི་ད་ཟེར་གི། ད་ཁྱོད་གོམས་གཤིས་གི་དེ་མོ་ཆགས་ཡོད་གི་མོ། ལྷ་སྒྲོན་ཟེར་གོ་ནི། སྤྱིར་བཏང་གི་སྒྲོལ་མ་ཟེར་གོ་ནི་འདྲ། ལྷ་སྒྲོན་ཟེར་གོ་ནི་འདྲ། འོ་ད་དེ་མོ་སྒྲོལ་མ་ལྟ་བུ་ཡིན་གྱི་ན་མོ་ཡོད་གི། ལྷ་སྒྲོན་ཟེར་གོ་ནི་ལྟ་བུ། འོ་ད་དབྱངས་ཅན་ཟེར་གོ་ནི་ལྟ་བུ། དེ་མོ་དེ་ཡིན་གྱི་ན་གཙོ་བོ་བུད་མེད་ལ་འཇུག་པ་གཙོ་ཆེ་གི་མོ། དེ་མོ་ཟེར་གོ་ནི་དེ་མ་ར་མོ་ཟེར་གོ་ནི་སྒྲ་མེད་གི་ར། དེ་རེད། མིང་དེ་ལ་བརྟེན་ནས་མོ་ཡིན་པ་དེ་ཤེས་གི། དེ་གི་ད་བོ་མ་ཡིག་མ་བསྒྱུར་ཡང་དོན་མོར་གོ་བ་ཡོད་པས་ཐམས་ཅད་ལ་ཁྱབ་པའི་མིང་དང་ཁྱད་པར་རེ་རེ་བའི་སྐབས་བཤད་པ་གལ་ཆེའོ་ཟེར། ཐམས་ཅད་ལ་ཁྱབ་པའི་མིང་རེད་དྲ་ཁྱད་པར་རེ་རེ་བའི་སྐབས་བཤད་པ་གལ་ཆེ་གི་ནི། སྤྱིར་བཏང་གི་དེ་དོན་མོ་བརྗོད་པ་གཙོ་ཆེ་གི་ཟེར་གོ་ད་སོ་ཡིན་ད་མིན་ད། མོ་བརྗོད་པ་ལ་མ་རེད་དྲ་དེ་མོ་དེ་ངེས་ཅན་དུ་དགོས་ནི་རེད་ཟེར་ན་དེ་མ་རེད་ནི། དེ་སྤྱིར་བཏང་རེད་དྲ་དམིགས་བསལ་རེ་རེ་གི་སྐབས་ཡོད་གི། དེའི་སྐབས་དེ་སྤྱིར་བཏང་རེད་དྲ་བྱེ་བྲག་གི་སྐབས་དེ་བཤད་རྒྱུ་ཧ་ཅང་གལ་ཆེ་གི་དེ་གསུང་གི་ཡོད་གི་ན། དེ་ལྟར་པ་ལ་སོགས་པ་དོན་ཕོ་བརྗོད་པ་ལ་གཙོ་ཆེར་བརྗོད་པའི་ཕོ་རྟགས་དང་། འོ་ད་འདིར་བཀའ་ཞིག་དགོས་ད། མོ་ཡིག་ད་འདི་མ་ཡིག་དོན་མོ་བརྗོད་པ་ལ་གཙོ་ཆེར་སྦྱོར་བའི་མོ་རྟགས་ཞེས་བྱ་ཞིང་དེ་རེད། ཞེས་བྱ་ཞིང་ཕོ་གོ་བར་བྱེད་པའི་རྟགས། པ་ལ་སོགས་པའི་མིང་མཐར་གསར་དུ་སྦྱར་བ་ནི་བདག་པོའི་སྒྲ་དང་། དོན་ཕོ་གོ་བར་བྱེད་པའི་རྟགས། པ་ལ་སོགས་པ་མིང་གི་མཐའ་གསར་དུ་སྔར་མེད་པ་ལ་གསར་དུ་སྦྱར་ན་བདག་པོའི་སྒྲ་རེད་དེ་ཟེར། བདག་སྒྲ་རེད་དེ་ཟེར། དེ་རེད། དོན་མོ་གོ་བར་བྱེད་པའི་མ་ཡིག་མིང་གི་ཐོག་མར་གསར་དུ་སྦྱར་བ་དགག་སྒྲ་དང་། ཐོག་མ་མེད་པ་ལ་གསར་དུ་སྦྱར་ན་དགག་སྒྲར་འགྱུར་གི་ཟེར་དེ་ཟེར་གོ། ཞེས་པ་གཞུང་གི་དགོངས་པ་ཡིན་གྱི། ཕོའི་རྟགས་གང་ཡིན་ཐམས་ཅད་བདག་པོའི་སྒྲ་དང་། མོའི་རྟགས་གང་ཡིན་ཐམས་ཅད་བདག་པོའི་སྒྲ་ཡིན་དགོས་པ་ནི་མིན་ནོ་ཟེར། ད་ལྟ་མིན་ནོ་ཅོ་ཡན་ཆད་ནས་མ་མོ་ཞེས་པ་ལྟ་བུའི་མ་ཟེར་གོ་ནོ་དེ་ཐོག་མ་ཉིད་ནས་ཡོད་ནོ་རེད་དྲ། ད་བུམ་པ་ཞེས་པ་ལྟ་བུའི་པ་དེ་ཚོ་ཐོག་མ་ཉིད་ནས་ཡོད་ནོ་དེ་ལྟ་བུ་ཡིན་ན་དོན་མོ་བརྗོད་པ་དང་དོན་ཕོ་བརྗོད་པ་ལ་མི་འཇུག་གི། ད་མོ་རྟགས་དང་ཕོ་རྟགས་ཡོད་ཚད་པོ་དེ་དགག་སྒྲ་དང་བདག་སྒྲ་གང་རུང་བ་མི་འཇུག་གི་དེ་ཟེར། སྔར་མེད་པ་ལ་གསར་དུ་སྦྱར་ན། ད་དོན་གང་ཡང་རུང་བ་ཞིག་འགོག་གི་ཡོད་ན། དེ་མོ་རྟགས་དེ་སྔར་མ་སྦྱར་བ། དཔེ་ལེན་རྒྱུ་ན་མིང་གི་ཐོག་མ་ལ་སྔར་མ་སྦྱར་བ་ཞིག་ལ་གསར་དུ་སྦྱར་ན་དོན་འགོག་བྱེད་དུ་སོང་ན་དགག་སྒྲ་རེད། དོན་གང་ཡང་རུང་བ་ཞིག་འགོག་བྱེད་དུ་སོང་ན་དགག་སྒྲ་རེད། འོ་ད་པ་ཞིག་དོན་ཕོ་གོ་བྱེད་ཀྱི་པ་ཡིག་ལྟ་བུ་ཟིག་སྔར་མེད་པ་ལ་མིང་གི་མཐའ་མར་གསར་དུ་སྦྱར་ན། དེ་ཆོས་གང་ཡང་རུང་བ་ཞིག་དེ་ལ་ལྡན་པའམ། དེ་ལ་བདག་པོ་བྱེད་མཁན་གྱི་དེ་དོན་གོ་བར་བྱེད་པའི་སྒྲ་ཟིག་ཡིན་དུས་ད་སོ་བདག་སྒྲ་རེད་དེ་ཟེར་གོ། འོ་ད་དེ་ཤེས་དགོས་གི། དེ་རེད། འདིར་མ་ཡིག་མ་ཡིན་དགག་དང་མེད་དགག་གི་ཁྱད་པར་དང་། མ་ཡིན་དགག་གི་དབྱེ་བ་14་དང་མེད་དགག་གི་དབྱེ་བ་11་ལ་སོགས་པ་ནི་མང་བོར་འགྱུར་བས་མ་བྲིས་སོ་དེ་ཟེར་གོ། ད་འདི་ཟུར་པ་ཚད་མའི་གཞུང་གི་སྐད་ཆ་དག་དང་མ་ཡིན་དགག་རེད་དྲ་མེད་པ་དགག་པ་ཟེར་གོ་ནོ། དགག་སྒྲ་ནི་དགག་བྱའི་དོན་དེ་ལ་དགག་པ་ཟེར་གོ་ནོ་དེ་ལ་ཡང་མ་ཡིན་དགག་རེད་དྲ་མེད་དགག་ཟེར་གོ་ནོ། མ་ཡིན་དགག་ཟེར་གོ་ནོ། འོ་ད་མེད་དགག་ཟེར་གོ་ནོ། རང་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་བཀག་ཁུལ་དུ་ཆོས་གཞན་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་ཟེར་ན་མ་ཡིན་དགག་རེད་ཟེར་གོ་ནོ། རང་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་བཀག་ཁུལ་དུ་ཆོས་གཞན་མ་ཡིན་དགག་དང་སྒྲུབ་པ་གང་ཡང་མི་འཕེན་པའི་དགག་པ་དེ་མེད་དགག་རེད་ཟེར་གོ་ནོ། འོ་ད་དཔེ་ལེན་རྒྱུ་ན་དེ་མི་རྟག་པ། སྒྲ་མི་རྟག་པ་ཞེས་པ་ལྟ་བུའི། སྒྲ་མི་རྟག་པ་ཞེས་པ་ལྟ་བུ་མ་ཡིན་དགག་རེད་ཟེར་གོ། སྒྲ་མི་རྟག་པ་ཞེས་པ་ལྟ་བུ་མ་ཡིན་དགག་རེད། དེ་བདག་མེད་ཞེས་པ་ལྟ་བུ་མེད་དགག་རེད་ཟེར་གོ། བདག་མེད་ཞེས་པ་ལྟ་བུ་དེ་རང་གི་དགག་བྱ་བདག་ཡོད་པ་བཀག་ཙམ་རེད་མ་གཏོགས། དེས་བདག་ཡོད་པ་བཀག་པའི་ཤུལ་དུ་ཆོས་གཞན་གང་ཡང་འཕེན་གི་མེད་གི་མོ། མ་ཡིན་དགག་དང་སྒྲུབ་པ་གང་ཡང་འཕེན་གི་མོ། དེ་བུམ་པ་མི་རྟག་པ་རེད་དྲ། སྒྲ་མི་རྟག་པ་ཞེས་པ་དེ་རང་གི་དགག་བྱ་སྒྲ་དེ་རྟག་པ་ཡིན་པ་བཀག་པའི་ཤུལ་དུ་སྒྲ་མི་རྟག་པ་ཡིན་པ་དེ་བརྗོད་ཀྱི་ཡོད་གི་མོ། དེའི་སྟབས་ཀྱིས་མ་ཡིན་དགག་ཅིག་བརྗོད་ཀྱི་ཡོད་ནོ། དེའི་སྟབས་ཀྱིས་དེ་ལྟ་བུ་ལ་མ་ཡིན་དགག་ཟེར་གོ། ད་མ་ཡིན་དགག་གི་མེད་དགག་དང་མ་ཡིན་དགག་གི་དབྱེ་བ་འདིར་གོ་མཚན་ཉིད་ཀྱི་སྐད་ཆ་དག་དག་རེད། ད་མཚན་ཉིད་ཀྱི་གཞུང་གི་སྐད་ཆ་དག་དག་རེད། ཅོ་ད་འདི་ནས་ཁེ་རེ་བཤད་མི་དགོས་གི། ད་དེ་བྲིས་ན་རེད་དྲ་མང་འཇོག་གི། ད་ཟེར་ནས་མ་བྲིས་ནས་ཡིན་ད་གསུང་གོ་གི། ད་རེད། ད་གི་ད་དགག་སྒྲ་རེད་དྲ་བདག་སྒྲ་གཉིས་ཀ་དཀའ་ནི་ཡིན་ན་ཙི་གེ་ཟིག་དཀའ་ནི་ར་འདྲ། མི་དཀའ་ནི་ཡིན་ན་ཁེ་རེ་ཡ་མཚན་དཀའ་འཇོག་རྒྱུ་ར་འདྲ་མེད་ནི་དེ་མོ་ཟིག་རེད། ད་དེ་དགག་སྒྲ་རེད་དྲ་བདག་སྒྲ་གཉིས་ཀ་དེ་མོ་ཟིག་བྱས། སང་ཉིན་ཚོ་ཡང་དེའི་སྟེང་ནས་ཁྱེད་ཚོ་འདང་རྒྱབ་བཞག་ནོ། དེའི་སྟེང་ཕྱིར་ར་ངས་དགག་སྒྲ་རེད་དྲ་བདག་སྒྲ་གི་སྐོར་ནས་དྲི་བ་ཙག་ཟིག་འདྲི་རྒྱུ་ཡིན། ཡང་ད་དེ་རེད། ད་གི་དྲུག་པ་ཐ་སྙད། ཐ་སྙད་སོགས་ཀྱི་དོན་དགུ་ལ་འཇུག་པའི་ཕྲད་འཆད་པའི་ཕྱིར། ཐ་སྙད་སོགས་ཀྱི་དོན་དགུ་ལ་འཇུག་པའི་ཕྲད་འཆད་པའི་ཕྱིར་དེ་སྒྲ་རེད། དེ། གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་གིས་བཞི་རུ་འགྱུར། དུས་ཀྱི་དབང་གིས་གཉིས་ཡིན་ནོ་ཟེར། དེ་སྒྲ་དོན་དགུ་ལ་འཇུག་གི་ད་ཟེར་གོ་ནོ། ད་འདིར་འདིའི་སྐབས་ཀྱི་གང་མིང་གི་ནི་ཡ་མཐའ་རུ་ཞེས་པའི་ཅི་བྱ་ན། གང་མིང་གི་ནི་ཡ་མཐའ་རུ་ཞེས་པའི་ནི་སྒྲ་འདི། ཡན་ཆད་ཀྱི་ནི་སྒྲ་གི་འཇུག་ཚུལ་མང་ང་ཟིག་བཤད་ཆོག་ནོ། དེའི་ནང་ནས་གང་ན་ནི་སྒྲ་དགར་དང་རྣམ་པ་དང་ཟེར་གོ་ནོ། དེའི་ནང་ནས་དགར་བ་རེད། རྣམ་པ་རེད། རྣམ་པ་རེད། འདི་རྣམ་པ་རེད་འདྲ་མ་རེད། དགར་བ་རེད་འདྲ་མ་རེད། འདི་ཚིག་གི་ཁ་སྐོང་ཙམ་ཟིག་རེད། ཚིག་གི་ཁ་སྐོང་རེད། གང་མང་ཀུན་ནི་ཟེར་གོ་ནོ་ཀུ་སྒྲ་འདི་རྣམ་དབྱེ་གང་རེད། འབྲེལ་སྒྲ་རེད་མོ། ད་དེས་ན་དང་པོ་གཉིས་ལ་དང་པོ་མཐུན་ཟེར་གོ་ནོ། རྗེས་འཇུག་གི་དང་པོ་ཀ་ཡིག་རེད་འདྲ། རྗེས་འཇུག་གི་དང་པོ་ང་ཡིག་གཉིས་ལ་ཀ་མཐུན་གི་ཟེར་གོ་ནོ། ད་འདི་ན་གང་མང་ཀུན་ནི་ཟེར། འདི་འབྲེལ་སྒྲ་ཡིན་ན་གང་མང་ཀུན་ནི་ཟེར་གོ་ནོ། འབྲེལ་རྒྱུའི་ཆོས་གང་རེད། ཆི་ཟིག་རེད། ཀ་ང་གཉིས་མིན། འདི་གང་མང་ཀུན་ནི་ཡ་མཐའ་ཟེར་དེ་འབྲེལ་སྒྲ་ངོས་བཟུང་བ་རེད་མོ། འབྲེལ་སྒྲ་ངོས་བཟུང་བ་རེད་མོ། དེ་གི་འབྲེལ་སྒྲ་ཟེར་གོ་ནོ་དེ་ཚིག་ཕྲད་ངོས་བཟུང་བ་རེད་མོ། གང་མང་ཀུན་ནི་ཡ་མཐའ་ན་ཟེར་གོ་ནོ་དེ་ཀུན་ཟེར་གོ་ནོ་དེ་འབྲེལ་སྒྲ་ཡིན་ན། འབྲེལ་སྒྲ་སྦྱོར་ས་གི་ཡུལ་གང་མང་ཟེར་གོ་ནོ་དེ་རེད། དེའི་འབྲེལ་བྱའི་ཆོས་གང་རེད། གང་རེད་ཟེར། དེ་འབྲེལ་རྒྱུའི་ཆོས། དེ་ཚིག་འདིའི་སྟེང་ནས་བཤད་དགོས། གང་མང་ཀུན་ནི་ཡ་མཐའ་རུ་ཟེར་གོ་ནོ། ཡ་མཐའ་ཟེར་གོ་ནོ། མང་གི་ཡ་མཐའ་ཟེར་གོ་ནོ། ཡ་མཐའ་ཟེར་གོ་ནོ་དེ་ངོས་འཛིན་དགོས་ནོ། མང་ཡ་མཐའ་ཟེར་གོ་ནོ་དེ་ངོས་འཛིན། འདིའི་འབྲེལ་རྒྱུའི་ཆོས་མང་གི་ཡ་མཐའ་ཟེར་གོ་ནོ། ཡ་མཐའ་ཟེར་གོ་ནོ་དེ་ཡར་འབྲེལ་གོ་ནོ་རུང་། དེ་གི་ད་འདི་གང་མང་ཀུན་ནི་ཡ་མཐའ་ན་ནི་ཟེར་གོ་ནོ་དེ་དོན་ལྷག་པོ་མེད་གི་མོ། དེ་ཚིག་གི་ཁ་སྐོང་ཟིག་རེད། མང་གི་ཡ་མཐའ་ཟེར་གོ་ནོ། ཡ་མཐའ་དེ་གང་གི་ཡ་མཐའ་རེད། མང་གི་ཡ་མཐའ་རེད། དེ་ཡ་མཐའ་ཟེར་གོ་ནོ་དེ་འབྲེལ་བྱའི་ཆོས་རེད། ཡ་མཐའ་རུ་ཟེར་གོ་ནོ། ར་ཡིག་གསུམ་པ་ལ་ནི་འི་སྦྱར་བ་ཟེར་གོ་ནོ། རུ་འདི་རྣམ་དབྱེ་གང་རེད། དེ་སུ་རུ་ཏུ་ཏུ་ན་ན་ཟེར་གོ་ནོ་ལ་དོན་རེད་མོ། ད་རུ། རུ་ཡིག་འདི་རྣམ་དབྱེ་གང་རེད། ད་ཡར་དེ་ཡིན་ནི་ད་གོ་བ་ཡེད་གོ་ནི་རེད། ད་ཨ་ཅོ་ཡན་ཆད་ནས་བཤད་བཏང་ས། གང་མང་ཀུན་ནི། གང་མང་ཀུན་ནི་ཡ་མཐའ་རུ་ཞེས་པའི་རུ་ཡིག་འདི་རྣམ་དབྱེ་གང་རེད། དེ་གཞུང་གི་དེ་ཆི་ཟིག་ཟེར་གོ་ནོ། གང་མང་ཀུན་ནི་ཡ་མཐའ་རུ། གསུམ་པ་ལ་ནི་འི་སྦྱར་བ་དེ་ཟེར། ད་དེ་ཁྱེད་ཚོ་ད་གོ་བ་ཡེད་རེ་འདྲ། གོ་བ་ཞིག་རེ་འདྲ། གང་མང་ཀུན་ནི་ཡ་མཐའ་རུ་ཞེས་པའི་རུ་ཡིག་འདི་རྣམ་དབྱེ་གང་འགྲོ། དྲུག་པ་ཆི་ཟིག་རྣམ་དབྱེ་དྲུག་པ་རུ་རྣམ་དབྱེ་དྲུག་པ་ལ་འགྲོ་ཚུལ་ཙིག་བཤད་མེད་གི་མོ། དེ་མ་རེད་མོ། གཉིས་པ། གཉིས་པ་ཡིན་ན་དེ་རུ་ཟེར་གོ་ནོ་འདི། གང་མང་ཀུན་ནི་ཡ་མཐའ་རུ་ཟེར་གོ་ནོ་འདི། འདི་སྦྱོར་རྒྱུའི་ཆོས་གང་རེད། གང་ཡིན་ནི་རེད། གསུམ་པ། གསུམ་པ། དེ་གསུམ་པ་ཡིན་དུས་ད་སོ་གསུམ་པ་ཟེར་ན་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་བསམ་རྒྱུ་གོ། གསུམ་པ་ཟེར་གོ་ནོ་འདི་ཡ་མཐའ་ལ། གསུམ་པའི་ཡ་མཐའ་ལ་ཅིག་བྱ་བ་ཞིག་བྱས་པར་སྟོན་གི་མེད་གི་མོ། དེ་ཟེར་གོ། དེ་ཟེར་གོ། དེ་ཟེར་གོ་མ། འདི་རྣམ་དབྱེ་གང་རེད། རུ་ཞེས་པ་འདི་རྣམ་དབྱེ་གང་རེད། དེ་ཟེར་གོ། དེ་ཉིད་རེད། དེ་ཉིད་རེད་ཟེར་ནི། དེ་ཉིད་ཡིན་ན་ཡ་མཐའ། ཡ་མཐའི་ངོ་བོ་ཉིད་དུ་ཆོས་གང་ཡང་རུང་བ་ཞིག་གྱུར་པར་སྟོན་གི་ཡོད་གི། ད་རྣམ་དབྱེ་ཡན་ཆད་ཀྱི་རྣམ་དབྱེ་ལ་གོ་བ་ཆགས་མ་ཆགས་དེ་འདིའི་སྟེང་ནས་ཤེས་གི་མོ། ད་དེ། བདུན་པ་རེད། བདུན་པ་ཆི་ཟིག་ཡིན་འདུག་གི། རྣམ་དབྱེ་བདུན་པ་ཆི་ཟིག་བདུན་པ་ཆི་ཟིག་ད་སོ་མ་འདི་ནས་གཅིག་གི་བདུན་པ་རེད་ཟེར་གོ། ག་ནས་གཅིག་གི་བདུན་པ་རེད་ཟེར་གོ། བདུན་པ་ཡིན་ཚུལ། ལ་དོན་རེད་མོ་རེད། ལ་དོན་དེ་རྣམ་དབྱེ་གཉིས་པ་བཞི་བ་བདུན་པ་དེ་ཉིད་ཟེར་སྐབས་མང་ང་ཟིག་ཡང་ཅིག་གོ་མོ། དེའི་ནང་ནས་རྣམ་དབྱེ་གང་རེད་ཟེར། རྣམ་དབྱེ་བདུན་པ་རེད། རྣམ་དབྱེ་བདུན་པ་ཡིན་ཚུལ། རེད། རེད། ཧྲ་གི། བདུན་པ་རེད་ཟེར་གོ་ནོ་ཅང་པོ་འགྲིག་གི། གནས་གཞི་རེད། བདུན་པ་གནས་གཞི་རེད་ཟེར་གོ་ནོ་ཅང་པོ་འགྲིག་ནི་རེད། དེ་ཅི་དེ་ཡིས་བཤད་གོ་ནོ་རེད་མོ། དང་མ་ངས་ཨ་མདོ་གི་རྨ་ཆུ་ཟེར་གོ་ནོ་དེ་ནས་དགེ་རྒན་འདྲ་སློབ་མ་མང་ང་ཟིག་ཟླ་བ་གཅིག་དཔེ་ཁྲིད་ཡིན་ནི་ཡིན། ཟླ་བ་གཅིག་དཔེ་ཁྲིད་ཡིན་ནི་ཡིན་ར། དེ་འདི་ཅིག་ཁྲིད་བཏང་ཡང་མ་ར་དྲིས་ན། དགེ་རྒན་སློབ་མ་ཚང་མ་གི་ཁ་ཆག་ཁ་མི་ཉན་གི། ཅིག་དྲིས་ན་ཆི་ཟིག་རེད་ཟེར་ན་ཁ་ཆག་ཁ་མི་ཉན་གི། དང་མ་ཟིག་ཚིག་ཟིག་བཤད་གི། བར་ཟིག་གཏན་ནས་བཤད་ཁ་མི་ཉན་གི། དེ་རྫ་གི་དེ་ཟེར་གི་ཟེར། ད་དེ་དགེ་རྒན་གི་ཅིག་འདྲི་གོ་དུས་ད་སོ་ཅང་བཤད་མི་ཉན་གི་ཟེར། དེ་ཆི་ཟིག་ཡིན་ན་རེད་ཟེར་ནོ། གཅིག་བཤད་བཏང་ན་གཅིག་རེད་ཟེར་བཏང་ན་ཧ་ར། དེ་རྒྱུ་མཚན་ཆི་ཟིག་རེད་དེ་མོ་ཟེར་ནས་དྲིས་ཧ་ར་ཁྱི་ཁ་དེ་ལས་ཁ་མི་ཉན་གི། ད་དེ་བལྟས་ན་མ་བཤད་ན་རག་གི་ཟེར་གི། དེ་མ་རབས་ཡིན་གོ་ནི་མ་རེད་ཡ། དེ་རྒྱུ་མཚན་དེ་ཤེས་དགོས་ནི་རེད་མོ། ཨ་ཅག་ལྟ་བུ་ཡིན་གྱི་ན་ལྷག་སྟེ་འདི་ནས་མཚན་ཉིད་ཁྲིད་ནི་འདྲ་མང་། དེ་རྒྱུ་མཚན་དེ་ཡིན་གྱི་རྒྱུ་མཚན་དེ་ཤེས་དགོས་ནི་རེད་མ་གཏོགས་རང་དེ་རེད་ཟེར་བཏང་ན་ཚིགས་བཅད་ཙམ་གྱི་རྗེས་སུ་ནི་ད་ཆོག་གི་ཟེར་བཏང་དེ་ཡིས་འོ་སོང་དུས་ད་སོ་དོན་ཤེས་ཐུབ་ནི་མ་རེད་མོ། ད་དེ་རེད། འདི་ན་འདི་བདུན་པ་གནས་གཞི་ཡིན་ནི་རེད་ཡ། གང་མང་གི་ནི་ཡ་མཐའ་རུ། གསུམ་པ་ད་ཡིག་གནས་པ་ལ་ཟེར། དེ་གང་མང་གི་ནི་ཡ་མཐའ་ནི་མིང་གང་ཡང་རུང་བའི་ཡ་མཐའ་དེ་ན་རྗེས་འཇུག་གི་གསུམ་པ་ད་ཡིག་གནས་པ་སྟེ་ད་ཡིག་ཡོད་པ་ལ་ཟེར་གོ་ནོ་དེའི་དོན་དག་དེ་གོ་རྒྱུ་རེད་མོ། དེའི་སྟབས་ཀྱིས་དེ་རུ་དེ་གནས་གཞི་ཡིན་ནི་རེད། གནས་གཞི་རེད་ཟེར་གོ་ནོ་ཅན་པོ་འགྲིག་གོ་གི་ར་གི་ཡ། ད་དང་གང་མང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ་ཟེར་གོ་ནོ་དེ་ནི་ཡིག་དེ་གང་རེད། དེ་དགར་བ་རེད། རྣམ་པ་རེད། ད་དེ་རེད་ཟེར་བ་ཡན་ཆད་ནས་ཨ་ཅག་བཤད་བཏང་ན་དེ་ད་གི་དེ་བཤད་ནོ་ཁྱད་ཆོས་ཡོད་ཡ། དེ་རྣམ་པ་རེད་འདྲ་མ་རེད། དགར་བ་རེད་འདྲ་མ་རེད། འདི་ཚིག་གི་ཁ་སྐོང་རེད། ཚིག་གི་ཁ་སྐོང་རེད། དེ་གསུམ་པ་ལ་ནི་ཨེ་སྦྱར་བ་ཟེར་གོ་ནོ་ལ་ཡིག་དེ་རྣམ་དབྱེ་གང་རེད། ད་ཁྱེད་ཆོ་བཤད་ར་ཡན་ཆད་ནས་བཤད་བཏང་ད། ད་དེ་སེ་ངས་ཅིག་བཤད་བཤད་རེད། ད་ནི་ད་མཚམས་མཚམས་ཁྱེད་ཆོ་བཤད་རྒྱུའི་གོ་སྐབས་སྟེར་དགོས་ཀྱི་རེད་ཡ། བདུན་པ་རེད། བདུན་པ་ཆི་ཟིག་ཡིན་འདུག་བདུན་པ་ཨ་མོ་བདུན་པ་རེད་རེད། ད་ཐེངས་བདུན་པ་ཡིན་མིན་མི་ཤེས་གོ། ད་དེ་ཞིག་བསམ་བློ་གཏོང་ཡག་ཞིག་མ་གཏོགས་དེ་ཨ་མོ་བདུན་པ་ཡིན་ན་དེ་རྫ་མ་བོ་རེད་ད། བདུན་པ་ཡིན་གོ་སྐྱེལ་ཡོད་ཀྱི་མ་རེད། ད་ཚིག་ཡོད་ཟིག་ཅིག་དཀའ་རྒྱུ་རེད། ཕྲད་ཙམ་ཟིག་རེད། ལ་ཡིག་ཕྲད་ཙམ་ཟིག་མ་གཏོགས་ཅིག་རྣམ་དབྱེ་གང་ལ་ཡང་མི་འཇུག་གོ་བཤད་ལ་ཡོད་གི། ད་འདི་ན། གཉིས་པ་རེད། གཉིས་པ་ཡིན་ཚུལ། ཧྲ་གི་གཉིས་པ་རེད་ཟེར་ན་ཧྲ་གི་ཡ། གཉིས་པ་ཡིན་ཚུལ། རྒྱུ་མཚན། གཉིས་པ་ཡིན་དགོས་པའི་རྒྱུ་མཚན། ཨོ། རེད། ཧྲ་གི་གཉིས་པ་རེད་ཟེར་གོ་ནོ་ཅན་པོ་རེད། གསུམ་པ་ལ་ཟེར། གསུམ་པ་ད་ཡིག་ལ་ཨེ་སྦྱར་བའི་བྱ་བ་བྱེད་གོ་ནོ་མོ། དེའི་སྟབས་ཀྱིས་དེ་ལ་ཡིག་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ནི་རེད། ད་ཧྲ་གི་ཨེ་ཟེར་གོ་ནོ། གསུམ་པ་ད་ཡིག་ལ་དེ་ཨ་ལ་གི་གསུམ་པ་ཨེ་ཡིག་སྦྱར་ན། གསུམ་པ་ཨེ་ཡིག་སྦྱར་ན་ད་འགྲེང་བུ་དེ་རེད་མོ། ད་འགྲེང་བུ་དེ་དེ་གཏོང་གོ་ནོ། ཨེ་སྦྱར་བའི་བྱ་བ་བྱེད་པར་དེ་གཏོང་གོ། སྦྱོར་ཡུལ་གང་རེད། གསུམ་པ་ད་ཡིག་རེད། དེ་ལ་ཨེ་སྦྱར་བའི་བྱ་བ་དེ་བྱེད་པ་གང་གིས་གཏོང་གི་ཡོད་གི་ཟེར་ན་ལ་ཡིག་གི། གསུམ་པ་ད་ཡིག་ལ་ཨེ་སྦྱར་བའི་བྱ་བ་བྱེད་པར་གཏོང་གོ་གི། དེའི་སྟབས་ཀྱིས་དེ་ལ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་ཡ། ད་གི་ཐ་སྙད་དབང་དུ་གསུམ་ཡིན་ཏེ་དེ་ཟེར་གི་ཡོད་གི། ཡ་ད་ཐ་སྙད་དབང་དུ་འོ་ད་དེ་ལྟ་བུའི་གང་མང་མིང་གང་ཡང་རུང་བའི་ཡ་མཐའ་རུ་རྗེས་འཇུག་གི་གསུམ་པ་ད་ཡིག་གནས་པ་ལ། དེ་དབྱངས་བཞི་བོའི་ནང་ནས་གསུམ་པ་ཨེ་ཡིག་དེ་འགྲེང་བུ་སྦྱར་བཏང་ན་ད་འགྲེང་བུ་དེ་ཟེར་གོ་ནོ་དེ་བྲི་གོ་གི། དེ་འཇུག་ས་གི་ཡིན། འཇུག་ཡུལ་གང་རེད་ཟེར་ན་ཐ་སྙད་དབང་དུ་བྱས་པ་གསུམ་རེད། ཐ་སྙད་དབང་དུ་བྱས་པ་གསུམ་རེད། དངོས་པོའི་དབང་གིས་བཞི་རུ་འགྱུར་གི་ཟེར། དངོས་པོའི་དབང་གིས་བཞི་རུ་འགྱུར་གི། དུས་ཀྱི་དབང་གིས་གཉིས་རེད་ཟེར། འོ་ད་དོན་དགུ་ལ་འཇུག་གི་དེ་ཟེར་གི། དོན་དགུ་ལ་འཇུག་གི་དེ་ཟེར་གི་ཡོད་གི་རེད། ཐ་སྙད་དབང་དུ་གསུམ་ཡིན་ཏེ་ཟེར་གོ་ནོ། དེ་ཐ་སྙད་དབང་དུ་གསུམ་ཡིན་ཏེ་ཟེར་གོ་ནོ་དེ་སྒྲ་དེ་རྣམ་དབྱེ་གང་རེད། ད་ཁྱེད་ཅག་ཚིག་ཟིག་ཅིག་བསམ་བློ་ཚིག་ཟིག་གཏོང་དགོས་ཀྱི་རེད་ཡ། དེ་ཉིད་རེད། སུ་རེད། དེ་ཉིད་རེད་ཟེར་ནོ་སུ་ཡིན་ད། དེ་ཉིད་རེད་ཟེར་ནོ་སུ་ཡིན་ད། གང་ཡིན་ད། མ་རིག་ད་ལག་པ་ཡར་ར་ཅོག་ཨོ་དེ་ཉིད་རེད། ཡ་རེད། ཧྲ་གི་ཡ། དེ་ཉིད་རེད་ཟེར་གོ་ནོ། དེ་ཉིད་ཡིན་སྐོར་གཅིག་གི་རྒྱུ་མཚན། དེ་ཧྲ་གི་མོ། ཨོ་ཅོག་འདི་ཡིན་ནི་ཞབས་བསྡུར་ཡིན་ན་འདི་གཅིག་གི་ཕན་ཐོགས་ནི་རེད་ཡ། ཧྲ་གི། དེ་ཉིད་ཡིན་གྱི། དེ་ཉིད་རེད་ཟེར་གོ་དུས་ད་སོ་དེ་ཉིད་ཡིན་སྐོར་གཅིག་གི་རྒྱུ་མཚན་ཟིག་རང་གི་ཚིག་ཟིག་ཁར་གི་ཡོད་ཀྱི་རེད་མོ། དེས་ན་ཁྱོད་དེས་ན་དེ་འགྲིག་ན་ཆོག་གོ། མ་འགྲིག་ན་ཆོག་གོ། དེ་ཉིད་རེད་བསམ་གཅིག་གི་རྒྱུ་རྐྱེན་དེ་ཆི་མོ་ཟིག་རེད། དེ་གཅིག་ཤོད་དྲ། ཁྱེད་ཅག་བལྟས་ན་གཞན་པ་གིས་བལྟས་ན་དེ་ཉིད་ཨེ་རེད། ཡ་དེ་ཡིན་ན་ཚང་མ་གིས་དེ་ཉིད་ཡིན་ཚུལ་ཡིན་གཅིག་གི་རྒྱུ་མཚན་ཟིག་ཤོད་དྲ། དེ་ཉིད་མ་རེད་ཟེར་ནི་ཡོད། དེ་ཉིད་ལ་མི་འཇུག་གི་ཟེར་ནི་ཡོད། རྣམ་དབྱེ་གཞན་པ་འཇུག་གི་ཟེར་ནི་ཡོད། ད་དེ་འདི་དེ་ཉིད་རེད་ཟེར་གོ་ནོ་དེ་རེད། འགྲིག་གོ་གི། དེ་ཉིད་རེད་ཟེར་གོ་ནོ་དེ་འགྲིག་གོ་གི་མོ། ཐ་སྙད་ཀྱི་དབང་དུ་བྱས་ཟེར་གོ་ནོ། དབང་དུ་བྱས་ཟེར་གོ་ནོ་དེ་བྱས་པ་དང་ཐ་སྙད་ཀྱི་དབང་དུ་བྱས། ཐ་སྙད་ཡིན་པའི་དབང་དུ་དང་ཐ་སྙད་ཡིན་པར་གྱུར་པའི་ད་གསུམ་ཡོད་གི་ད་ཟེར་གོ་ནོ་རེད། དེའི་སྟབས་ཀྱིས་དེ་ཉིད་རེད། དེ་ཉིད་རེད་ཟེར་གོ་ནོ་དེ་འགྲིག་གི་ཡ། ཐ་སྙད་དབང་དུ་གསུམ་ཡིན་ཏེ་ཞེས་པའི་དེ་སྒྲ་དེ་རྣམ་དབྱེ་གང་རེད། རྣམ་དབྱེ་ཨེ་རེད། དེ་གང་རེད། ཚིག་ཕྲད་རེད་ཟེར་གྱི་ནི་མོ། ད་ཚིག་ཕྲད་དེ། ཚིག་ཕྲད་རེད། ཚིག་ཕྲད། དེ་ཕྲད། ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེའི་སྐབས་ཀྱི་ཚིག་ཕྲད་གཞན་རེད། རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་རེད། རྣམ་དབྱེ་འཕྲོས་དོན་རེད་མོ། འཕྲོས་དོན་རེད་མོ། ཡང་ཅིག་ཨ་ཅོ། དེ་ཚེ་སྐབས། དེ་ཉིད་ཚེ་སྐབས། དེ་ད་རེས་དེར་ཀ་དེ་ཉིད་ཚེ་སྐབས། དེ་རྒྱན་དེར་ཀྱང་ཡང་སམ་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེའི་ག་འདྲ་ཅན་འདི་གཞུང་གི་ཚིག་ཕྲད་གི་ནང་ནས་ཚིག་ཕྲད་གང་རེད། དེ་ཉིད་ཟེར་གོ་གི་འདི་དེ་ཡིན་རྒྱུ་ལྷག་བཅས་རེད་མོ། ད་ལྷག་བཅས་སྟོན་བྱེད་ཀྱི་སྒྲ་ཟེར། དེ་ཡིན་དུས་ད་སོ་རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་གང་གང་ཡོད་གི། གཞན་ཟེར་གོ་ནོ་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེའི་ནང་གི་ཚིག་ཕྲད་དེ་ལ་རྣམ་དབྱེ་ཡན་ཆད་ན་གོང་དུ་བཤད་པའི་རྣམ་དབྱེ་དེའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་དང་ཚིག་ཕྲད་གཞན་ཟེར་གོ་ནོ་ཚིག་ཕྲད་རྐྱང་བ་ཟེར་གོ་ནོ་དེ་མོ་གི་སྐོར་གཉིས་ཡོད་གི་མོ། རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་ལ་གང་གང་ཡོད་ད་ད་ནང་ཅོ་ཅིག་བཤད་བཏང་ནས། རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད། རྣམ་དབྱེ་འཕྲོས་དང་བཅས་པ་བཤད་ཟིན་ཏོ་ཟེར་གོ་ནོ་དེའི་ཡན་ཆད་ན་ཚིག་ཕྲད་བཤད་གོ་ནོ་དེ་རྣམ་དབྱེ་གི་འཕྲོས་དོན་གི་ཚིག་ཕྲད་རེད། འོ་དེ་རེད། དེའི་མན་ཆད་ནས་དེ་ཚིག་ཕྲད་བཤད་པ་ཟེར་གོ་ནོ་དེ་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེ་ཚིག་ཕྲད་རྐྱང་བ་རེད། ད་རྣམ་དབྱེ་གི་འཕྲོས་དོན་གི་ཚིག་ཕྲད་མ་རེད། དེ་ཡིན་དུས་ད་སོ་དེ་ཡན་ཆད་ན་དེ་ཉིད་ཚེ་སྐབས། རྒྱན་དུ་ཀྱང་ཡང་གསུམ། དེ་གི་དེ་འབྱེད་སྡུད་ཀྱི་སྐབས་ངམ་སོགས་རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་རེད་མོ། དེའི་མན་ཆད་ཀྱི་འདི་ལྷག་བཅས་རེད། ལྷག་བཅས་དེ། ལྷག་བཅས་ཟེར་གོ་ནོ་དེ་ཚིག་འཕྲོས་དོན་གྱི་རྣམ་དབྱེ་གི་འཕྲོས་དོན་གྱི་རྒྱབ་ན་ཡོད་གི། དེ་ཡིན་ན་རྣམ་དབྱེ་གི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་གང་གང་རེད། ཡ་ད་དེ་དེ་རིང་ཁྱེད་ཆོ་རྫ་གི་དེ་ཆོ་ད་ནང་གི་རྣམ་དབྱེ་གི་འཕྲོས་དོན་གི་ཚིག་ཕྲད་ལ་གང་གང་ཡོད་གི། དེ་མ་གཏོགས་པའི་ཚིག་ཕྲད་ལ་གང་གང་ཡོད་གི། དེ་རྫ་གི་བཤད་རྒྱུ་ཡོད་ལ། ད་ཚང་མ་ངས་འདི་ནས་བཤད་གི་ད་ན་བ་རྒྱུ་མ་རེད། དུས་ཀྱི་དབང་དུ་གསུམ་ཡིན་ཏེ་ཟེར་གོ་ནོ་དེ་སྒྲ་དེ་ལྷག་མ་འདྲེན་པའི་ཚིག་རེད། ལྷག་མ་གང་འདྲེན་གི་ཡོད་ན་རེད། དེ་ལྷག་བཅས་རེད་ཟེར་གོ། ཚིག་གི་ལྷག་མ་བསྟན་བྱ་ཚིག་གི་ལྷག་མ་ད་རུང་བསྟན་མ་ཟིན་པར་ད་རུང་བཤད་རྒྱུ་ཡོད་ནོ་དེ་སྟོན་བྱེད་ཀྱི་ཚིག་རེད་ཟེར་གོ། དེ་ལྷག་མ་ཚིག་གི་ལྷག་མ་གང་འདྲེན་དགོས། འོ་དངོས་པོའི་དབང་གིས་བཞིར་འགྱུར། དུས་ཀྱི་དབང་གིས་གཉིས་ཡིན་ནོ་ཟེར་གོ་ནོ་དེ་རེད། ཡ་ད་དེ་རེད། དེ་དངོས་པོའི་དབང་གིས་བཞིར་འགྱུར། དེ་རེད། བཞིར་འགྱུར་ཞེས་པའི་རིགས་དེ་རྣམ་དབྱེ་གང་རེད། བཞིར་འགྱུར་ཟེར་གོ་ནོ། དེ་ཉིད་རེད་མོ་ད་རེད། དེ་ཉིད་རེད་ར་གི་བཞི་ཡིན་པར་འགྱུར་ཟེར་གོ་ནོ་ད་རེད། བཞི་ཡིན་པར་འགྱུར། བཞི་ཡོད་གི་ད་ཟེར། དུས་ཀྱི་དབང་གིས་གཉིས་ཡིན་ནོ་ད་ཟེར་གོ་གི། འདི་དབང་གིས་ཞེས་པའི་གིས་ཟེར་གོ་ནོ་དེ་གཉིས་ཀ་ས་མཐའ་སྦྱར་ཡོད་ནོ་འདི་རྣམ་དབྱེ་གསུམ་པ་བྱེད་པ་རེད། བྱེད་སྒྲ་སྦྱར་ཡོད་གི་མོ། དབང་དུ་ཟེར་བཞག་ཡོད་གི་ད་ན། དངོས་པོའི་དབང་གིས། དབང་དུ་བཞིར་འགྱུར་ཟེར་གི་ཡོད་གི། འོ་ད་ཡིན་རྒྱུ་དབང་གིས་རེད་ལ། ཀ་དབང་གིས་ཟེར་གོ་ནོ་རེད་ད། ཀ་གི་གུ་གིས། དབང་གིས། དངོས་པོའི་དབང་གིས་བཞིར་འགྱུར། དུས་ཀྱི་དབང་གིས་གཉིས་ཡིན་ནོ་ཟེར་གོ་ནོ། དེ་བྱེད་སྒྲ་སྦྱར་ཡོད་ག། འདི་བྱེད་སྒྲ་སྦྱར་ཡོད་ནོ་འདི་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། བྱེད་སྒྲ་ཡིན་ན་ཨེ་ཆོག་གི། ཁ་རྩང་གི་བྱེད་སྒྲ་ལ་བྱེད་སྒྲ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གོ་ནོ་དེ་གཙོ་བོ་ཆི་ཟིག་གོ། ད་དེའི་ཨར་ནང་གི་སྦྱར་ས་བོ་དེ་བྱེད་པ་བོ་དང་བྱེད་པ་གང་རུང་ཞིག་དགོས་ག། འོ་ད་དེ་ཡིན་དུས་ད་སོ་བྱེད་པ་བོ་དང་བྱེད་པའི་བྱ་བ་གཙོ་བོར་སྟོན་བྱེད་ཀྱི་ཕྲད་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། དེ་ཡིན་ན་འདིའི་དབང་གིས་ཟེར་གོ་ནོ་བྱེད་སྒྲ་ཟིག་སྦྱར་ཡོད་གི་རེད་དྲ། འདི་རྣམ་དབྱེ་གསུམ་པ་བྱེད་སྒྲ་ངེས་གནས་པ་ཟིག་རེད། དེ་མ་རེད། ནོར་གྱིས་དབུལ་ཞེས་པ་དེ་བྱེད་པ་རྗེས་མཐུན་པ་རེད་ཟེར་གོ་ནོ་འདི་ལྟ་བུ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་རྗེས་མཐུན་པ་རེད་མ་གཏོགས་བྱེད་སྒྲ་ངེས་གནས་པ་མ་རེད། ཡང་ད་གཉིས་ཡིན་ནོ་དང་། ཞེས་གསུངས་ཏེ། ད་ཟུར་ཁ་ཡང་ཤེས་དགོས། ཞེས་གསུངས་ཏེ། གང་ཡང་རུང་བའི་མིང་གི་ཡ་མཐའ་སྟེ་ཐོག་མ་རུ། རྗེས་འཇུག་གི་ཡི་གེ་གསུམ་པ་ད་ཡིག་ལ། ད་ཡིག་གནས་པ་ལ་ཟེར་རྒྱུ། དེ་ལ་དབྱངས་གསུམ་པ་ཨེ་སྦྱར་བས་དེ་ཞེས་གྲུབ་པ་དེ་ནི་ད་དོན་དགུ་ལ་འཇུག་སྟེ་ཟེར། དེ་དོན་དགུ་བོ་གང་རེད་ཟེར་ན། ཐ་སྙད་དབང་དུ་བྱས་པ་གསུམ་ཟེར་གོ། ཐ་སྙད་དབང་གིས་དབང་དུ་གསུམ་ཡིན་ཏེ། དབང་དུ་བྱས་པ་གསུམ་ལ་འཇུག་ཅིང་། དངོས་པོའི་དབང་གིས་བཞི་རུ་འགྱུར་འཇུག་པར་འགྱུར་ལ། དངོས་པོའི་དབང་དུ་བྱས་ན་ད་དོན་བཞི་ལ་འཇུག་གི། ད་བཞི་བོ་རེ་རེ་ནས་མན་ཆད་ནས་བཤད་རྒྱུ་རེད། བཞི་རུ་འགྱུར་ལ། དངོས་པོའི་དབང་གིས་བཞི་རུ་འཇུག་པར་འགྱུར་ལ་ཞེས་པའི་ལ་ཡིག་འདི་རྣམ་དབྱེ་གང་རེད། རྣམ་དབྱེ་ཟིག་རེད། ད་ཁྱོད་ཡན་ཆད་ནས་ཚིག་ཟིག་ཅིག་བུད་སོང་ནོ་སྟབས་ཀྱིས་ཡང་ཁྱེད་ཆོ་རང་གིས་བརྟག་དཔྱད་གཏོང་དགོས་གི་མོ། དེ་དངོས་པོའི་དབང་གིས་བཞི་རུ་འཇུག་པར་འགྱུར་ལ་ཞེས་པའི་ལ་ཡིག་འདི་དེ་ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ་ནོ། ལས་དང་ཆེད་དང་རྟེན་གནས་དེ་ཉིད་ཚེ་སྐབས་རྒྱ་བོ་གང་རུང་ཟིག་རེད། གང་རེད་དེའི་ནང་ནས། དེ་ཉིད། དེ་ཉིད་ཡིན་ན་དུས་ཀྱི་དབང་གིས་ཟེར་གོ་ནོ། དུས་ཀྱི་དེ་ཉིད་ཡིན་ན་དུས་ཀྱི་དབང་གིས་ཟེར་གོ་ནོ་མ་ནང་གི་ཚིག་ག་ན་འབྲེལ་དགོས་ཀྱི་རེད་ལ། དེས་ན་འཇུག་པར་འགྱུར་ལ་ཟེར་གོ་ནོ། དུས་ཀྱི་དབང་ཟེར་གོ་ནོ་འཇུག་པར་འགྱུར་ལ་ཟེར་གོ་ནོ་དེའི་ངོ་བོར་གྲུབ་པར་སྟོན་གི་ཡོད་ནི་རེད་ལ། ད་མ་རེད་མོ་ད། ཆི་ཟིག་ཡིན་ནོ་གི་ཟིག་བྱེད་སྒྲ་ལ་ཡིག་བྱེད་སྒྲ་ལ་འཇུག་ནི་ཟིག་བྱ་མེད་གོ། དེ་མ་རེད་ཡ། འདི་འཇུག་པར་འགྱུར་ལ་ཞེས་པའི་ལ་ཡིག་འདི་ན། འདིའི་ལ་ཡིག་འདི་རེད། ད་སོ་མ་འདི་ཁོ་དབུ་མཛད་གིས་བཤད་གོ་ནོ་དེ་རེད་ད། དེ་འདི་ལྷག་བཅས་རེད་ཟེར་གོ་ནོ་དེ་རེད། འཇུག་པར་འགྱུར་ལ་ཟེར་གོ་ནོ། ད་རུང་དེ་འགྱུར་ལ་ཟེར་གོ་ནོ་མན་ཆད་ཀྱི་དེ་མཚམས་སྦྱོར་གོ་ནོ་རེད། ཡན་ཆད་ཀྱི་དེ་བཤད་མ་ཚར་ན་དེ་མན་ཆད་ནས་ད་རུང་དུས་ཀྱི་དབང་གིས། དུས་ཀྱི་དབང་གིས་གཉིས་ལ་འཇུག་པའི་འཇུག་པ་ཡིན་པའི་ཕྱིར་རོ་ཟེར་གོ་ནོ་གན་ཡར་འདྲེན་དགོས་ནོ་རེད་མོ། ད་བཤད་མ་ཚར་རང་ལག་པ་སྙན་ལ་ཟེར་ས་ཅན་པོ་དེའི་ཚིག་ག་དེ་རེད། དེ་ལ་ཡིག་དེ་རེད་ཡ། དུས་ཀྱི་དབང་གིས་གཉིས་ལ་འཇུག་པ་ཡིན་པའི་ཕྱིར་རོ་ཟེར། ཡིན་པའི་ཕྱིར་རོ་ཟེར་གོ་ནོ། འདི་ཨ་ཁུ་གི་ཨུ་དེ་རྣམ་དབྱེ་གང་རེད། ཡིན་པས་ཟེར་གོ་ནོ་ཨ་ཁུ་གི་འདི་ལ་ལ་གིས་དེ་བྱེད་སྒྲ་སྦྱར་དང་དེ་བྱེད་སྒྲ་སྦྱར་མི་ཉན་གི་མོ། འདི་ཡིན་པའི་ཕྱིར། འདི་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པའི་ཕྱིར་ཟེར་གོ་ནོ། འདི་བས་འདི་མོ་འདིར་ཁ་དོག་ཡིན་ན་དམར་པོ་ཡིན་པས་ཁྱབ་པའི་ཕྱིར་ཟེར་གོ་ནོ། འདི་ཡིན་པའི་ཕྱིར་ཟེར། འདི་ཁྱབ་པའི་ཕྱིར་ཡིན་པའི་ཕྱིར་ཟེར་གོ་ནོ། འདི་ཨུ་སྒྲ་འདི་ཡིན་པའི་ཕྱིར་ཟེར་གོ་ནོ། ཨུ་སྒྲ་འདི་རྣམ་དབྱེ་གང་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་མོ་ད། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་ན་དེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ལ། དེ་བདག་ཉིད་གཅིག་པའི་འབྲེལ་སྒྲ། ཡུལ་དང་ཡུལ་ཅན་གྱི་འབྲེལ། བདག་པོ་དང་ཡུལ་གྱི་འབྲེལ་བ། རྟེན་དང་བརྟེན་པའི་འབྲེལ་བ། ད་ཆ་དང་ཆ་ཅན་གྱི་འབྲེལ་བ་མང་བོ་ཟིག་ཡོད་ནོ་ནང་ནས་གང་ཡིན་ན་ཞིག་ཡིན། ཡ་ད་དྲག་གི། ད་དེ་མོ་དེ་མོ་དེ་ཚོ་རེད། འདང་རྒྱག་ན་ཆོག་གི། ཡིན་པའི་ཕྱིར་དེ་རེད། ཡིན་པའི་ཕྱིར་རོ་ཟེར། ད་དེ་ལ་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ནི། ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ། འདས་པ་དང་རྣམ་གྲངས་གཞན་བརྗོད་པ་དང་ལྷག་བཅས་དང་གསུམ་མོ་ཟེར། ཐ་སྙད་ཀྱི་དབང་དུ་བྱས་པ་གསུམ། ད་འདི་ཐ་སྙད་ཆི་ཟིག་ཟེར་ནི་རེད་ཟེར་ན། དེ། དོན་དེ་འདས་ན་ཆོག་གི། མ་འདས་ན་ཆོག་གི། འདས་པ་དང་མ་འདས་པ་གང་ཡིན་ན་ར་འདྲ། དེ་ཡན་ཆད་ནས་མང་ཟིག་བཤད་བཏང་ནོ་དེ་མང་དུ་ཚིག་དེ་ལ་བལྟས་ན་ཡན་ཆད་ནས་འདས་སོང་ནི་རེད། ད་དེ་གི་དེ། དེ་མིང་གི་ཐ་སྙད་ཙམ་ཟིག་འདས་སོང་། ཐ་སྙད་དེ་སླར་དེའི་མིང་གི་ཐ་སྙད་དེ་སླར་ཡང་བརྗོད་མི་དགོས། ད་དེ་ཞེས་པའི་གོ་བར་འགྱུར་བའི་རྒྱུ་མཚན་གྱིས་དེ་ཐ་སྙད་ལ་འཇུག་པ། ཐ་སྙད་འདི་བརྗོད་བྱའི་དེ་མིང་དང་དོན་དང་ཐ་སྙད་ཀྱི་ནང་ནས་དོན་ལ་གཙོ་ཆེར་མི་ལྟོས་པར་མིང་གི་ཐ་སྙད་ཙམ་ཟིག་དེ་སྒྲ་གིས་སྟོན་གི་ཡོད་ནོ་སྟབས་ཀྱིས་ཐ་སྙད་ལ་འཇུག་པ་ད་ཟེར་ན། ཐ་སྙད། དོན་དང་ཐ་སྙད་ཀྱི་ནང་ནས་གཙོ་བོ་དེ་རེད། དོན་དང་ཐ་སྙད་ཀྱི་ནང་ནས་ཐ་སྙད་ལ་འཇུག་པ། མིང་ཙམ་ཟིག་དེ་རེད། དོན་དུ་འདས་ན་ར་ཆོག་གོ། མ་འདས་ན་ར་ཆོག་གོ། དེ་རེད། དེ་ཐ་སྙད་ཙམ་སོང་ཟིན་པ་ལ་དེ་སྒྲ་སྦྱར་བས་གོ་བར་འགྱུར་བ། ཐ་སྙད་དུ་སླར་ཡང་ཁ་ནང་ལེན་མི་དགོས་ནོ་དེའི་སྟབས་ཀྱིས་ཐ་སྙད་ལ་འཇུག་པ་དེ་ཟེར། དོན་དུ་དཔེ་ལེན་རྒྱུ་ན་འདས་པ་ཟེར་གོ་ནོ། འདས་པ་ལྟ་བུ་ཡིན་རྒྱུ་ན་དོན་འདས་ན་ཆོག་གོ། མ་འདས་ན་ཆོག་གོ། ཐ་སྙད་ཙམ་འདས་པ་རེད་ད། དེ་རེད། ད་མན་ཆད་ཀྱི་དཔེར་བརྗོད་ཀྱི་སྟེང་ནས་ཤེས་གི། ཐ་སྙད་དབང་དུ་བྱས་པ་གསུམ་ཟེར་གོ་ནོ་འདས་པ་དང་རྣམ་གྲངས་གཞན་བརྗོད་པ་དང་ལྷག་བཅས་དང་གསུམ། གསུམ་རེད། གསུམ་ལ་དེ་སྒྲ་འཇུག་གི་ད་ཟེར་ནི། དཔེ་ལེན་རྒྱུ་ན་འདས་པའི་ཐ་སྙད་ལ་འཇུག་པ་ནི། འདས་པའི་ཐ་སྙད་ལ་ཐ་སྙད་ནི་ད་ལྟ་འཆད་བཞིན་པའི་སྔོན་དུ་སོང་ཟིན་པའི་མིང་ཚིག་གི་ཐ་སྙད་དེ། ཐ་སྙད་དེའི་མིང་དེ། གོང་དུ་སོང་མ་ཐག་པའི་མིང་ཚིག་རྣམས་སླར་ལེན་མི་དགོས་པར་དེའི་ཞེས་བརྗོད་པས་གོ་བར་ནུས་པའོ། དཔེ་ཉིད་ནི་ད་ལྟ་འཆད་འདིའི་འདས་པ་དང་མ་འོངས་པ་ཟེར་གོ་ནོ། དེའི་སྐབས་ཀྱི་ད་དྲག་གི། ད་ལྟ་དཔེ་ལེན་རྒྱུ་ན་ད་ལྟ་འཆད་བཞིན་པའི་སྔོན་དུ་སོང་ཟིན་པའི་མིང་ཚིག་གི་ཐ་སྙད། མིང་ཚིག་གི་ཐ་སྙད་དེ་མིང་ཚིག་དེ་ཉིད། ད་དེ་དོན་འདས་ན་ར་འདྲ་ཆོག་གོ། དོན་མ་འདས་ན་ར་འདྲ་ཆོག་གོ། མིང་ཚིག་དེ་བཤད་བཏང་ནོ་དེ་མིང་ཚིག་དེ་སླར་ཡང་ཁ་ནང་ལེན་མི་དགོས། དེ་ཞེས་པས་གོང་གི་ཐ་སྙད་དེ་གོ་བར་འགྱུར་བའི་རྒྱུ་མཚན་གྱིས་ཐ་སྙད་འདས་པ་ལ་འཇུག་གི་ད་ཟེར་གོ་ནོ། ཐ་སྙད་འདས་པ་ལ། དཔེ་ལེན་རྒྱུ་ན་ད་དཔེར་ན་ཀ་བ་རིང་བོའོ། དེ་སྲ་བའོ། དེ་ལ་ཟུར་ཡོད་དོ་ཞེས་ཁྱད་པར་སྔ་མ་སྦྱོར་བ་ན། སྔ་མ་སྦྱོར་བ་ན་རང་གི་མིང་སྨོས་ནས་ཕྱི་མ་རྣམས་སྦྱོར་བ་ན་དེ་ཞེས་སྨོས་པས་ཆོག་པ་ལྟ་བུའོ། དཔེ་ལེན་རྒྱུ་ན་ཀ་བ་རིང་བོའོ་ཟེར། དེའི་བརྗོད་བྱའི་དོན་གྱི་ཀ་བ་དེ་ད་ལྟ་ལ་ལྟོས་ཏེ་འདས་པ་ཟིག་ཡིན་ན་ཆོག་གོ། མ་འོངས་པ་ཡིན་ན་ཆོག་གོ། དེ་ལ་ལྟོས་པ་མེད་པར་ཀ་བ་རིང་བོའོ་ཟེར་ནོ། ཀ་བ་རིང་བོ་ཟིག་རེད་དེ་ཟེར་ནས་བཤད་བཏང་ཟིག། དེའི་མར་ནང་ནས་ཀ་བ་སྲ་བའོ། ཀ་བ་ལ་ཟུར་ཡོད་དོ་དེ་ཟེར་མི་དགོས། ཡན་ཆད་ནས་ཚིག་ཀ་བ་ཟེར་གོ་ནོ་མིང་གི་ཐ་སྙད་དེ་དེ་སྒྲ་སྦྱར་བས་གོ་ཐུབ་པའི་རྒྱུ་མཚན་གྱིས་ཐ་སྙད་འདས་པ་ལ། འདས་པའི་ཐ་སྙད་ཙམ་ལ་བསྙེགས་པའི་དེ་སྒྲ་རེད། ཐ་སྙད་འདས་པ་ལ་འཇུག་གི་དེ་ཟེར་གོ་ནོ། ཐ་སྙད་ཟེར་གོ་ནོ་དེ་གི་རེད། ཐ་སྙད་འདས་པ་ལ། ད་ཡན་ཆད་ནས་ཀ་བ་རིང་བོའོ་ཟེར། ཀ་བ་རིང་བོ་ཟིག་རེད་ཟེར། དེ་སྲ་བའོ། དེ་སྲ་མོ་ཟིག་ར་རེད། དེ་ཀ་བ་དེ་ཟུར་འདྲ་ཡོད་གི་དེ་ཟེར་གོ་ནོ་ར་མོ། དེ་སྒྲ་གི་ཐ་སྙད་གོང་དུ་སོང་ཟིན་མ་ཐག་པའི་ཀ་བ་ལ་བསྙེག་རྒྱུ་རེད་མོ། དེ་གི་ད་སླར་ཡང་ཀ་བ་རིང་བོ་ཀ་བ་སྲ་བ་དེ་ཟེར་མི་དགོས་གི། དེའི་སྟབས་ཀྱིས་དེ་ཐ་སྙད་འདས་པ་ལ་འཇུག་ཚུལ་རེད། སྔ་མ་ལ་མིང་སྨོས་ནས་དེ་ལ་ཁྱད་པར་དེའི་ཁྱད་པར་དེ་ཉིད་ཕྱི་མ་རྣམས་ཀྱིས་དེ་སྒྲ་གི་སྦྱར་དང་དེ་སྒྲ་གི་གོ་གི། དེའི་སྟབས་ཀྱིས་དེའི་ཕྱི་མ་རྣམས་ལ་མིང་དེ་ཐ་སྙད་དེ་སླར་ཡང་ཁ་ནང་ལེན་མི་དགོས། དེ་སྒྲ་སྦྱར་བས་ཚབ་བྱེད་ཐུབ་པའི་རྒྱུ་མཚན་གྱིས་ད་ཐ་སྙད་འདས་པ་ལ་འཇུག་པ་རེད་ད་ཟེར་ཞེས་པ་ལྟ་བུ། དེ་གི་རྣམ་གྲངས་གཞན་བརྗོད་པ་ནི། བརྗོད་བྱ་སྟོན་གྱི་རང་མིང་དངོས་སུ་མ་སྨོས་པར་སྤྱི་ཁྱབ་ཀྱི་སྒྲ་གང་ཞེས་པ་ལྟ་བུས་བརྗོད་ནས། དེ་རེད། ཞེས་དེ་ཞེས་པའི་སྒྲ་གཉིས་བརྗོད་པ་ན་རྣམ་གྲངས་ཀྱི་དབྱེ་བ་དུ་མ་ཡོད་པར་གོ་བ། དཔེར་ན་དེ་རེད། ད་ཡན་ཆད་ན་ཨ་ཅོ་སྤྱི་སྒྲ་བཤད་དུས་ད་སོ་གང་དང་གང་དེ་དང་དེ་ཟེར་ནས་བཤད་གོ་ནོ། འོ་ད་དེ་ལྟ་བུ་ཟིག་རེད། འོ་ད་འདིའི་བརྗོད་བྱ་རྣམ་གྲངས་གཞན་བརྗོད་པ་ཟེར་ན། བརྗོད་བྱ་སྟོན་གྱི་རང་མིང་དངོས་སུ་མ་སྨོས་ན་ར་འདྲ། བརྗོད་བྱ་ཡོད་ཚད་པོ་དེ་སྟོན་རྒྱུ་དེའི་རང་མིང་རང་གི་མྱིང་དེ་དངོས་སུ་མ་སྨོས་ན་ར་འདྲ། ད་སྤྱི་ཁྱབ་ཀྱི་སྒྲ་སྤྱི་སྒྲ་གང་ཞེས་པ་དང་། གང་སྒྲ་ར་འདྲ། དེའི་མན་ཆད་ན་དེའི་རྩ་གི་དེ་བརྗོད་དེ་ཞེས་བརྗོད་ན། གང་ཞེས་པ་དང་དེ་ཞེས་བརྗོད་པའི་སྒྲ་དེ་གཉིས་ཀ་ཚོགས་པ་ལ་བརྟེན་ནས་དེའི་རྣམ་གྲངས་དེ་དེའི་དབྱེ་བ། ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་གོ་བར་འགྱུར་བའི་རྒྱུ་མཚན་གྱིས་རྣམ་གྲངས་གཞན་བརྗོད་པ་དེ་ཟེར་གོ་ནོ། རྣམ་གྲངས་དེའི་རྣམ་གྲངས་པ་དེའི་དབྱེ་བ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་གོ་བར་འགྱུར་བའི་རྒྱུ་མཚན་གྱིས་ད་རྣམ་གྲངས་གཞན་བརྗོད་པ་ལ་འཇུག་གི་དེ་སྒྲ་དང་། ཞེས་པ་ལྟ་བུ། རྣམ་གྲངས་ཀྱི་དབྱེ་བ་དུ་མར་གོ་བ་དཔེར་ན། ད་རྣམ་གྲངས་ཀྱི་དབྱེ་བ་དུ་མར་གོ་བ་དཔེར་ན། གདོང་འདོགས་པ་གང་དང་གང་ཡིན་པ་དེ་དང་དེ་ནི་ཀ་བའོ། གདོང་མ་ཡར་ར་འདེགས་བྱེད་དེ་ཡར་ར་འཇོག་བྱེད་པོ་གང་དང་གང་ཡིན་པ་ཟེར། སྤྱི་སྒྲ་གཉིས་སྦྱར་བས་དེ་དང་དེ་ནི་ཀ་བའོ་ཟེར་བཏང་ན། དེ་དང་དེ་ཟེར་གོ་ནོ་དེ་གཉིས་ཀ་སྦྱར་ན་དེའི་སྒྲ་དེ་རྣམ་གྲངས་གཞན་ཡོད། དེའི་ཀ་བའོ་ཟེར་གོ་ཀ་བའི་རྣམ་གྲངས་དེ་ཀ་བའི་དབྱེ་བ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་པོ་དེའི་གང་ཞེས་པ་དེ་དང་དེ་ཞེས་པ་དེའི་བསྡུས་བཏང་ན་དེའི་སྟབས་ཀྱིས་རྣམ་གྲངས་གཞན་སྟོན་པ་ལ་འཇུག་གི། ད། དེ་གསེར་གྱི་ཀ་བ་ཡིན་ན། དངུལ་གྱི་ཀ་བ་ཡིན་ན། ཤུག་པའི་ཀ་བ་ཡིན་ན། ཤིང་གཞན་པ་གི་ཀ་བ་ཡིན་ན། གསོམ་པའི་ཀ་བ་ཡིན་ན། དེ་དག་ཐམས་ཅད་པོ་གདོང་འདོགས་པ་གང་དང་གང་ཡིན་པ་དེ་དང་དེ་ནི་ཀ་བའོ་ཞེས་པའི་ཚིག་འདིའི་ནང་ང་། དེའི་ཀ་བའི་རྣམ་གྲངས་ཇི་སྙེད་ཅིག་ཡོད་པ། ཀ་བའི་རྣམ་གྲངས་གཞན་དག་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་པོ་འདིའི་ནང་བསྡུས་བཞག་ནོ། དེའི་སྟབས་ཀྱིས་དེའི་དེ་སྒྲ་དེ་རྣམ་གྲངས་གཞན་བརྗོད་པ་ལ་འཇུག་གི། དེ། ད་ལྟོ་ལྡིར་བ་གང་དང་གང་ཡིན་པ་དེ་དང་དེ་ནི་བུམ་པའོ་ཟེར་གོ་ནོ། དེའི་བུམ་པའི་རྣམ་གྲངས་ཇི་སྙེད། བུམ་པའི་རྣམ་གྲངས་གཞན་དག་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་པོ་འདིའི་ནང་དུ་བསྡུ་ཐུབ་གོ་མོ། དེ་ལྟ་བུ་ཡིན་ན་རྣམ་གྲངས་གཞན་བརྗོད་པ་ལ་འཇུག་གི་ད་ཟེར་གོ་ནོ། ད་སྨྲ་ཤེས་ཤིང་དོན་གོ་བ་གང་དང་གང་ཡིན་པ་དེ་དང་དེ་ནི་མིའོ་ཟེར་ན་མིའི་དབྱེ་བ་ཇི་སྙེད་ཅིག་ཡོད་པ་དེ་དག་བསྡུ་གོ་ནོ། ད་དེ་རེད། ད་གི་ད་དེ་ལྟ་བུའི་དེ་སྒྲ་དེ་རྣམ་གྲངས་གཞན་བརྗོད་པ་ལ་འཇུག་གི་ད་ཟེར་གོ་ནོ། རྣམ་གྲངས་གཞན་བརྗོད་པ་ནི། དེའི་ར་ཐ་སྙད་ཙམ་ཟིག་བཤད་གོ་ནོ། ཀ་བའི་དབྱེ་བ་དོན་ནི་ར་འདྲ་དེ་མོ་དེ་བཤད་གོ་ནོ་མ། དེའི་ཐ་སྙད་དེ་ཐ་སྙད་མང་བོ་ཟིག་ཡོད་ནོ་དེ་ས་ར་དེ་གོ་ནོ། དེའི་ཐ་སྙད་ལ་འཇུག་གོ་ནོ། ལྟ་བུ་དང་། དེ་དང་དེ་ནི་མདོ་བཞིན་དུ། ད་མངོན་རྟོགས་རྒྱན་འདྲ་དེ་དང་དེ་ད་ན་དེ་དང་དེ་ནི་མདོ་བཞིན་དུ་བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཟེར་གོ་ནོ། དེ་དེ་དང་དེ་ནི་ཟེར་གོ་ནོ་དེ་ར་འདྲ། དེའི་དེ་སྒྲ་དེ་ར་འདྲ། རྣམ་གྲངས་གཞན། དེ་དང་དེ་ནི་མདོ་བཞིན་དུ་བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཟེར་གོ་ནོ། འོ་ད་དེ་ལྟ་བུའི་དེ་སྒྲ་དེ་ཚོར་གོ་རྣམ་གྲངས་གཞན་བརྗོད་པ་ལ་འཇུག་གི། རྣམ་གྲངས། དེ་རེད། སེམས་བསྐྱེད་ནི་ད་དེ་དང་དེ་ནི་མདོ་བཞིན་དུ་བསྡུས་དང་རྒྱས་པའི་སྒོ་ནས་སེམས་བསྐྱེད་ཀྱི་དབྱེ་བ་ཇི་སྙེད་ཅིག་མ་རྣམ་གྲངས་དེ་ཐམས་ཅད་པོ་འོ་ད་དེ་དང་དེ་ནི་མདོ་བཞིན་དུ་མདོ་བཞིན་དུ་བཤད་རྒྱུ་ཡིན་ཟེར་གོ་ནོ་དེ་རེད་མོ། བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཅེས་པ་ལྟ་བུ། ཡང་ན། རྣམ་བཤད་རིགས་པར། རྣམ་བཤད་རིགས་པར། རྣམ་གྲངས་དང་མཚན་ཉིད་སོགས་ཀྱི་རྣམ་གྲངས་དང་མིང་གི་རྣམ་གྲངས་ལ་བཤད་པ་བཞིན། དེ། རྣམ་གྲངས་དང་མཚན་ཉིད། འོ་དེ་རེད། བཤད་པ་བཞིན་དོན་གཅིག་མིང་གི་རྣམ་གྲངས་དུ་མ་བརྗོད་པ། དོན་གཅིག་མིང་གི་རྣམ་གྲངས། རྣམ་བཤད་རིགས་པ་ཟེར་གོ་ནོ་སུ་ཟིག་གི་གསུང་རེད། སློབ་དཔོན་དབྱིག་གཉེན། རེད་ར་གི། སློབ་དཔོན་དབྱིག་གཉེན་གྱི་གསུང་རེད་མོ། ཡང་ད་རྒྱ་གར་བ་ཟིག་སློབ་དཔོན་དབྱིག་གཉེན་གྱི། ད་ན་རྣམ་གྲངས་དང་། མཚན་ཉིད་ཀྱི་རྣམ་གྲངས། མིང་གི་རྣམ་གྲངས་སོགས་ཟེར། རྣམ་གྲངས་ལ་མང་ང་ཟིག་བཤད་ཆོག་གོ་ནོ་དེའི་ནང་ནས་དོན་གཅིག་མིང་གི་རྣམ་གྲངས། རྣམ་གྲངས་དུ་མ་བརྗོད་པ་དཔེ་ལེན་རྒྱུ་ན། དེ་རྣམ་གྲངས་ཀྱི་རྣམ་གྲངས་ལ་འཇུག་གི་ཟེར་གོ་ནོ། འདི་ན་རྣམ་གྲངས་གཞན་ལ་འཇུག་གི་ཟེར་གོ་ནོ། རྣམ་གྲངས་དེ་དོན་གཅིག་མིང་གི་རྣམ་གྲངས་གཞན་དུ་མ་བརྗོད་བྱེད་ལ་ཡང་དེ་སྒྲ་གི་སྟོན་ཐུབ་གི་ད་ཟེར་གོ་ནོ། དོན་གཅིག་མིང་གི། དོན་གཅིག་ཡིན་ན་མིང་གི་རྣམ་གྲངས་མིང་མི་འདྲ་བ་དུ་མ་ཡོད་གི་མོ། དཔེ་ལེན་རྒྱུ་ན་འདི་ནི་ཚངས་པ་སྟེ། གདོང་བཞི་པ་ཡང་དེ་ཡིན། མེས་པོ་ཡང་དེ་ཡིན། ལྟ་བུ་ཡང་གཞུང་འདི་དང་གཞུང་དང་ཉེའོ་ཟེར་གོ། དཔེར་ན་འདི་ནི་ཚངས་པ་སྟེ་ཟེར། ད་དེ་ལྷ་གང་ཡང་རུང་བ་ཞིག་གཞིར་བཟུང་བའི་ད་ནི་འདི་ཚངས་པ་རེད་ཟེར། ཚངས་པ་སྟེ། གདོང་བཞི་པ་ཡང་དེ་ཡིན་ཞེས་པའི་དེ་གདོང་བཞི་པ། ཚངས་པ་གདོང་བཞི་པ་ཟེར་གོ་གི་མོ། དེ་གདོང་བཞི། གདོང་གི་བ་ཚུལ་གྱིས་ངང་པའི་བུ་མོ་ཐམས་ཅད་ག་རེ་ཟེར་གོ་ནོ། ཚངས་པ་ལ་གདོང་བཞི་ཡོད་གི་ཟེར་གོ་གི་མོ། ད་དེ་གདོང་བཞི་པ་ཡང་དེ་ཡིན། མེས་པོ་ཡང་འཇིག་རྟེན་གྱི་མེས་པོ་ཟེར་གོ་གི་མོ། མེས་པོ་ཡང་དེ་ཡིན་ཟེར། ལྟ་བུ་ཡིན་ན། གདོང་བཞི་པ་རེད་དྲ་ཚངས་པ་ཟེར་གོ་ནོ། མེས་པོ་ཟེར་གོ་ནོ་དེར་ཀ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད། ཚངས་པ་གི་མིང་གི་རྣམ་གྲངས་ཙམ་ཟིག་རེད་མ་གཏོགས་དོན་ཚངས་པ་ཁེར་རོ་བཤད་གོ། དེའི་སྟབས་ཀྱིས། གདོང་བཞི་པ་ཡང་ཚངས་པ་ཡིན། མེས་པོ་ཡང་ཚངས་པ་ཡིན། དེ་མོ་ཟེར་དགོས་དོན་མེད་གི། དེ་ཡིན་ཟེར་གོ་ནོ་དེ་གི་དེ་ཚངས་པའི་མིང་གི་རྣམ་གྲངས་གཞན་པ་རེད་དྲ་དེ་སྟོན་ཐུབ་གི། དེ་གི་ད་དེ་དེ་ལྟ་བུ་ཡིན་ན་ཡང་མིང་གི་རྣམ་གྲངས་ཟེར་གོ་ནོ་དེ་རྣམ་གྲངས་གཞན་སྟོན་པ་ཟེར་གོ་ནོ་འདི་ལྟ་བུ་རེད་དྲ། རྣམ་གྲངས་གཞན་ཟེར་གོ་ནོ་དེ་གཅིག་ན་ཆོག་གོ། དེ་སྟོན་བྱེད་ཀྱི་དེ་སྒྲ་ཡིན་ཟེར་ན་ཆོག་གོ་ཟེར་གོ་གི། ད་དེ་གི་གཞུང་དང་ཉེ་བོ། ལྷག་བཅས་ནི་ཚིག་གི་ལྷག་མ་ཡོད་པར་སྟོན་པ་སྟེ། ལྷག་བཅས་ཡན་ཆད་ནས་བཤད་བཏང་ཟིག་མོ། ད་ལྷ་གཟུགས་མཛེས་པར་ཡོད་དེ་མིའི་གཟུགས་ལ་ལྟའོ་ཟེར། མིའི་གཟུགས་ལ་ལྟའོ་ཟེར། དེ་རེད། མིའི་གཟུགས་ལ་ལྟའོ་ཟེར་གོ་ནོ་འདིའི་ལྟ་འདི། ཁྱེད་ཆོ་དཔེ་ཆ་དེའི་ངོ་ན། ཡི་གེ་དེའི་ངོ་ན་ཆི་ཟིག་བྲིས་ཡོད་གི། ལ་ཏ་བཏགས་ལྟ། བ་སྔོན་འཇུག་ཨེ་ཡོད་གི། བ་སྔོན་འཇུག་མེད་ག་ད། ཡང་ད་དེ་རེད། ད་བ་སྔོན་འཇུག་མེད་ན་ཆོག་རྒྱུ་རེད། བ་སྔོན་འཇུག་ཡོད་ན་ལྟ་བར་བྱའོ་ཞེས་པའི་དོན་དག་ན་འདྲ་དེ་མོ་ཟིག་ཡིན་དགོས། བ་སྔོན་འཇུག་མེད་ན་ལྟ་བར་བྱེད་དོ་ཟེར་གོ་ནོ་དེ་མོ་གི། ད་ལྟ་ལྟའོ། ད་ལྟ་ལྟ་རྒྱུ་ཡིན། ད་ལྟ་བ་ཡིན་ན་ར་འདྲ་ཆོག་རྒྱུ་ཆོག་རྒྱུ་རེད། གཞུང་གི་བ་སྔོན་འཇུག་ཡོད་རྒྱུ་ན་ཚིག་ཟིག་དོན་དག་གོ་རྒྱུ་ལ་གི་དེ་ཅིག་འགྲིག་ན་འདྲ་ཟིག་རེད། ད་འདི་མེད་ན་དྲག་རྒྱུ་རེད། ད་འདི་ན། ལྷ་གཟུགས་མཛེས་པར་ཡོད་དེ་ཞེས་པའི་དེ་སྒྲ་དེ་ལྷག་བཅས་རེད་ཟེར་གོ་ནོ། ལྷག་བཅས་རེད། དེ་གི་ཆི་ཟིག་ལྷག་མ་ཆི་ཟིག་བཤད་གོ་ནོ། མིའི་གཟུགས་ལ་ལྟ་བུ། ད་ལྷ་གི་གཟུགས་ཡག་པ་ཟིག་ཡོད་གི་རེད། མི་གི་གཟུགས་ཡག་མི་ཡག་ད་ལྟ་ཟེར་གོ་ནོ་དེ་དེ་རེད། ད་མྱི་ཡག་པ་ཟིག་ཡིན་མིན་དེ་ད་ལྷ་འདི་ན་ལྷ་ཡག་པ་ཟིག་ཡོད་གི། མི་ལེགས་མི་ལེགས་མཛེས་པོ་ཟིག་ཡོད་མེད་དེ། མཛེས་པ་ཞིག་ཡིན་མིན་དེ་ད་ལྟ་ད་ཟེར་གོ་ནོ་དེ། དེ་ལེགས་པོ་ཞིག་ཡོད་མེད་དེ་ད་ལྟ་ད་ཟེར་གོ་ནོ། དེའི་སྟབས་ཀྱིས་ད་དེ་མིའི་གཟུགས་ལ་ལྟ་བ་དེ་ཡོད་དེ་ཞེས་པའི་ཡར་དེ་སྒྲ་དེ་ཡར་འདྲེན་གོ་ནོ་དེ་བསྟན་བྱ་ཚིག་གི་ལྷག་མ་མ་རྫོགས་པ་རེད། ད་འདིར་ཁོ་བྱེད་དང་གོང་དུའང་བསྟན་ཟིན་ཏོ་ཟེར། ད་དེ་སྒྲ་ལྷག་བཅས་ལ་འཇུག་པའི་ཚུལ་དེ་གོང་ནས་ལྷག་བཅས་ཀྱི་སྐབས་སུ་བཤད་བཏང་ཟིག་མོ། ད་འདི་ནས་བཤད་མི་དགོས་གི་དང་། དེ་ལྟར་ཡང་སྨྲ་སྒོར་དེ་ཞེས་བྱ་བའི་ཚིག་གི་དོན་ཐ་སྙད་དངོས་དང་དུས་འཇུག་གསུམ། འདས་དང་རྣམ་གྲངས་གཞན་ཅན་དང་ལྷག་མ་དག་དང་བཅས་པའོ་ཟེར། ད་གསུང་གོ་ནོ་དེ་རེད། ད་དེ་ཞེས་བྱ་བའི་ཚིག་གི་དོན་སྨྲ་སྒོ་མཚོན་ཆ་ན་དེ་ཞེས་བྱ་བའི་ཚིག་གི་དོན་ཐ་སྙད། ཐ་སྙད་ཀྱི་དོན་ཐ་སྙད་ལ་འཇུག་པ་གསུམ། ཐ་སྙད་ལ་འཇུག་གི་ཟེར་གོ་ནོ་དེ་རེད། ཐ་སྙད་དངོས་པོ་ལ་འཇུག་པ། དངོས་པོ་ལ་དངོས་པོ་དབང་གིས་བཞི་རུ་འཇུག་གི་ཟེར་གོ་ནོ་དེ་རེད། དུས་ཀྱི་དབང་གིས། དུས་ཀྱི་དབང་གིས་གཉིས་སུ་འཇུག་གི། ད་དངོས་པོ་དང་ཐ་སྙད་དང་དངོས་པོ་དུས་ལ་དུས་གསུམ་ལ་འཇུག་གི་དེ་ཟེར་གོ་ནོ་རེད། ད་དུས་འཇུག་གསུམ། འདས་དང་རྣམ་གྲངས་གཞན་ཅན་དང་། ཐ་སྙད་ཀྱི་དབང་དུ་བྱས་ན། ཐ་སྙད་འདས་པ་དང་རྣམ་གྲངས་གཞན་ཅན་དང་ལྷག་མ་དང་བཅས་པ་ལྷག་བཅས་ལ་འཇུག་གི་དེ་ཟེར་གོ་ནོ། ད་གི་ད་འདི་ནས། ཐ་སྙད་ཀྱི་དབང་དུ་བྱས་པ་གསུམ་པོ་འདས་དང་རྣམ་གྲངས་གཞན་ཅན་དང་ལྷག་མ་དག་དང་བཅས་པའོ་ཟེར་གོ་ནོ་འདི་གི་སྟོན་གོ་གི། ད་རེད། ཞེས་གསུངས་པ་ལྟར་རོ། དེ་དག་ལ་ཐ་སྙད་ལ་འཇུག་པ་ཞེས་བྱ་སྟེ། མིང་ཚིག་གི་ཐ་སྙད་དང་བརྗོད་བྱའི་དངོས་པོ་གཉིས་ཀྱི་ནང་ནས་གཙོ་བོར་མིང་ཚིག་གི་ཐ་སྙད་ཁོ་ན་ལ་འཇུག་པའི་ཕྱིར། ཐ་སྙད་ཀྱི་དབང་དུ་བྱས་པ་ཟེར་གོ་ནོ་ཆི་ཟིག་ག་ཟེར་ནི་ཡིན་ཟེར་ན། ད་འདི་བཤད་ཤེས་དགོས། འདི་བཤད་ཤེས་སོང་ཟིན་འདི་ན་གསལ་བོ་བསྟན་བཞག་གོ་གོ། མིང་ཚིག་གི་ཐ་སྙད་དང་བརྗོད་བྱའི་དངོས་པོ་གཉིས་ཀྱི་ནང་ནས་གཙོ་བོར་མིང་ཚིག་གི་ཐ་སྙད་ཁོ་ན་ལ་འཇུག་པ་གཙོ་ཆེ་གི། བརྗོད་བྱའི་དོན་ད་ར་ཟིག་སྟོན་གི་མེད་གི། བརྗོད་བྱའི་དོན་ལ་མི་སྙེག་གོ། རྗོད་བྱེད་ཀྱི་མིང་ཚིག་གི་ཐ་སྙད་ལ་འཇུག་པ་གཙོ་ཆེ་བའི་རྒྱུ་མཚན་གྱིས་ཐ་སྙད་ལ་འཇུག་པ་ད་ཟེར་ནི་ཡིན་ད་ཟེར། ད་དངོས་པོ་ལ་འཇུག་པ་བཞི་ནི། བདེན་པ་དང་གསང་བ་དང་བདག་གི་བ་དང་ཕ་རོལ་པོ་རྣམས་སོ། དངོས་པོ་ལ་འཇུག་པ་བཞི་ཡོད་གི། གང་རེད་ཟེར་ན། བདེན་པ་ལ་འཇུག་གི། དེ་སྒྲ་བདེན་པ་སྟོན་པ་ལ་འཇུག་གི། གསང་བ་ལ་འཇུག་གི། བདག་གི་བ་ལ་འཇུག་གི། ཕ་རོལ་པོ་ལ་འཇུག་གི། ད་འདི་ཙི་གེ་ཟིག་ས་གི། དེ་ལ་བདེན་པའི་དངོས་པོ་ལ་འཇུག་པ་ནི། བདེན་པའི་དངོས་པོ་ལ་འཇུག་པ་ནི། དངོས་པོ་རྣམས་ཀྱི་ཀུན་རྫོབ་པ་དང་དོན་དམ་པའི་ངོ་བོ་ཉིད་དྲང་བོར་གོ་བར་བྱེད་ཅིང་ཡིད་ཆེས་པར་བྱེད་པ་སྟེ། ད་དངོས་པོ་རྣམས་ཀྱི་ད་དེ་དོན་དམ་པ་དང་ཀུན་རྫོབ་པ། ད་དེ་སྣང་ཚུལ་དང་གནས་ཚུལ་མཐུན་མི་མཐུན་གྱི་སྒོ་དེ་ནས་བརྟག་དཔྱད་བཏང་ན། དངོས་པོ་རྣམས་ཀྱི་ཀུན་རྫོབ་པ་དང་དོན་དམ་པའི་ངོ་བོ་ཉིད་དྲང་བོར་གོ་བར་བྱེད་ཅིང་ཡིད་ཆེས་པར་བྱེད་པ་སྟེ། དཔེར་ན་དེ་བཞིན་ཉིད་དོ། དེ་བཞིན་ཉིད་དོ་ཟེར་གོ་ནོ། ད་དེ་དེའི་གནས་ལུགས་ངོ་མ་བོ་དེ་མོ་ཟིག་རེད། དེའི་དོན་དེ་ལྟར་གནས་ཡོད་གི་ཟེར་གོ་ནོ། ད་དེ་དོན་དག་གི་དོན་སྟེང་ནས་བཤད་གོ་ནོ། དེའི་དེ་སྒྲ་དེ་དེ་བཞིན་ཉིད་དོ་ཟེར་གོ་ནོ། ཆོས་རྣམས་ཀྱི་གནས་ལུགས་ཀུན་རྫོབ་པ། འོ་ད་ཀུན་རྫོབ་པ་ཡིན་ན་ཆོག་གོ། དེ་དོན་དམ་པ་ཡིན་ན་ཆོག་གོ། དེའི་གནས་ལུགས་དྲང་བོར་གོ་བར་བྱེད་པ་སྟེ། དེ་དོན་དེ་དེ་བཞིན་ཉིད་དོ་ཟེར་གོ་ནོ། དེ་བཞིན་དུ་གནས་ཡོད་གི། དོན་དེ་ལྟ་བུར་གནས་ཡོད་གི། འོ་ད་དོན་དག་ངོ་མ་བོ་ར་འདྲ་དེ་རེད་ཟེར་གོ་ནོ། དེ་མོ་གི་དོན་དག་རེད། དེའི་སྟབས་ཀྱིས་དེ་བདེན་པ་ལ་འཇུག་གོ། དོན་དེ་བདེན། དེ་ལྟར་བདེན་པར་གྲུབ་པར་སྟོན་བྱེད་ཀྱི་ཕྲད་ལ་དེ་སྒྲ་དེ་འཇུག་གོ་གི། དོན་དེ་བཞིན་ཉིད་དོ། དེ་ཁོ་ནའོ། ཆོས་རྣམས་ཀྱི་གནས་ལུགས་དེ་དེའི་དོན་ལ་ཡང་དེ་ལྟར་གྲུབ་ཡོད་གི་ཟེར་གོ་ནོ་དེ་མོ་རེད་མོ། དེ་ཁོ་ནའོ། གནས་ལུགས་རེད་ཟེར་གོ་ནོ་དེ་རེད། དེ་ཁོ་ནའོ། དེ་ཁོ་ན་བཞིན་དུ་གྲུབ་ཡོད་གི། དེ་ཁོ་ནའོ་ཟེར་གོ་ནོ་དེ་སྒྲ་དེ། དེའི་རང་བཞིན་ནི་དེ་ཉིད་དོ། འོ་ད་དེའི་རང་བཞིན་དེ་དེ་མོ་ཟིག་རེད་ཟེར་གོ་ནོ། འོ་དེའི་རང་བཞིན་དེ་ངོ་མ་བོ་དེ་མོ་ཟིག་རེད། ད་དེའི་རང་བཞིན་དེ་བཟང་བོ་ཟིག་རེད། ངན་པ་ཟིག་རེད། འོ་དེའི་རང་བཞིན་དེ་འོ་ད་ཅིག་ཤེས་སོང་ད་སོ། དེའི་རང་བཞིན་དེ་དེ་མོ་ཟིག་རེད་ཟེར་གོ་ནོ། འོ་ད་དེ་རེད། དེའི་སྟབས་ཀྱིས་དེ་དེ་རིགས་པ་ཚང་མ་བདེན་པའི་དོན་ལ་འཇུག་པ་རེད། དེ་དེ་བཞིན་ནོ་ཟེར། དེ་དེ་རང་ཡིན་ནོ་ཞེས་པ་ལྟ་བུ། དེ་ཁོ་ནར་འདུག་གོ་ཟེར་གོ། དེ་རེད། དེ་དེ་ཁོ་ནར་འདུག་ད་དོན་དེ་དེ་ཁོ་ན། དོན་དེ་དེ་ཁོ་ན་བཞིན་དུ་ཇི་ལྟར་བཤད་པ་དེ་ལྟར་བཞིན་དུ་དེ་ལྟར་དུ་གནས་ཡོད་གི་ཟེར་གོ། ཇི་ལྟར་ཟེར་བ་དེ་བཞིན་དུ་གནས་སོ་ཞེས་སོགས་ལྟ་བུའོ་ཟེར་གོ། ད་འདི་དངོས་པོ་ཆི་ཟིག་ཟེར་ན། བརྗོད་བྱའི་དངོས་པོ་དེའི་ངོ་བོ་ཉིད་དམ་རང་བཞིན་ནམ་བདེན་པར་སྟོན་བྱེད་ལ་དེ་སྒྲ་འཇུག་གི་ཡོད་ནོ་སྟབས་ཀྱིས་དངོས་པོ་ལ་འཇུག་གི་ད་ཟེར་གོ་ནོ་རེད། དེ་རེད་ད། ལྟ་བུ། ད་གི། ད་གི་དེ་རེད་མོ། དེ་རེད་ད། བརྗོད་བྱའི་དངོས་པོ་དེའི་ངོ་བོ་ཉིད་དམ་རང་བཞིན་ནམ་དེའི་བདེན་པ་དེ་ཉིད་བདེན་པར་དེ་ཆི་ཟེར་དགོས་ནོ་རེད། ད་བདེན་པར་སྟོན་བྱེད་ཀྱི་ཕྲད་དུ་གྱུར་ཡོད་ནོ་སྟབས་ཀྱིས་ད་བདེན་པ་ལ་འཇུག་གི་ད་ཟེར་གྱི་རེད། ཡང་ད། གསང་བའི་དངོས་པོ་ལ་འཇུག་པ་དེ་རེད། གསང་བའི་དངོས་པོ་ལ་འཇུག་པ་ནི་མི་གཞན་དག་དང་ཐུན་མོང་མ་ཡིན་པའི་དངོས་པོ་དེ་གཞན་གྱིས་ཤེས་དོགས་ནས་གསང་བའི་སྐབས་སུ་རང་གི་བརྡ་སོང་བའི་གང་ཟག་ལ་མི་གཞན་དང་ཐུན་མོང་དུ་གཏམ་སྨྲ་བའི་ཚེ་དེ་ཞེས་བརྗོད་པའི་གོ་བ་སྟེ། དཔེར་ན་དེ་མ་སྟོན། དེ་མ་བཤད། དེ་བསྒྲག་པར་མི་བྱའོ་ཞེས་པ་ལྟ་བུ། ད་འདི་ཁེར་ཅང་མི་གོ་རྒྱུ་མེད་གི་མོ། གསང་བ་ལ་འཇུག་པ་རེད། གསང་བའི་དངོས་པོ་དཔེ་ལེན་རྒྱུ་ན་མི་གཞན་དག་དང་ཐུན་མོང་བ་མྱི་གཞན་འདྲ་འདྲ་ཡོད་ན་དེ་དག་དང་མཉམ་དུ་སྐད་ཆ་བཤད་གི་ཡོད་དུས་ད་སོ། མྱི་རང་གི་སྔ་ན་སྐད་ཆ་བཤད་ས་བོ་དེ་ཙམ་ན་རང་དང་ད་སྔར་བརྡ་སོང་བའི་བརྡ་སོང་བ་སྔ་ན་དཔེ་ལེན་རྒྱུ་ན་ང་རེད་དྲ། ངས་གཞན་ན་ཡང་ངའི་གྲོགས་པོ་ཞིག་དང་མཉམ་དུ་མི་མང་བོ་ཞིག་གི་ཙམ་ན་ཡོད་རྒྱུ་ན། མི་མང་བོ་ཞིག་གི་ཙམ་ན་ཡོད་རྒྱུ་ན་ངའི་གྲོགས་པོ་དེ་དང་ང་གཉིས་ཀྱིས་ངེད་ལག་གཉིས་ཀྱིས་སྔ་ན་ཁ་སང་དཔེ་ལེན་སྐད་ཆ་ཟིག་བཤད་བཞག་ན། སྐད་ཆ་དེ་གཞན་པ་ཤེས་གི་མི་འཇུག་བསམ་གི་ཡོད་རྒྱུ་ན། འོ་ད་དེའི་ཙམ་ནས་སྐད་ཆ་དེ་བཤད་ན་མི་ཉན་གི། དེའི་མྱིང་དེ་བཤད་མི་ཉན་གི་མོ། མྱིང་དེ་བཤད་སྟངས་དེ་ད་སོ་གཞན་པ་གིས་ཤེས་འཇོག་གི། དེ་ཤེས་གི་མི་འཇུག་བསམ་ཡོད་ད་ལེ། འོ་ད་ཁ་སང་ཨ་ནི་གིས་བཤད་ནོ་དེ་ཤེས་གི་མ་འཇུག་གོ། དེ་ཤེས་གི་མ་འཇུག་དེ་མ་བཤད། དེ་མ་སྒྲོག་ཟེར་ན་དེ་སྒྲ་གི་ཁ་སང་གི་གསང་བའི་སྐད་ཆ་ཟིག་བཤད་བཞག་གོ་ནོ་དེ་ཉག་གོ་ནི་རེད། དེའི་སྟབས་ཀྱིས་དེ་འདི་ལྟ་བུ་དེ་སྒྲ་གསང་བ་ལ་འཇུག་པ་རེད། ད་དེ་ཁེ་རེ་མི་གོ་རྒྱུ་མེད་གི་མོ། ད་ཁ་སང་ཨ་ནི་སྒོར་མོ་ཟིག་རྙེད་འདོད་ན་དེ་གཞན་པ་གིས་ཤེས་འཇོག་གི་བསམ་ཡོད། དེ་ཁྱོད་ཁ་སང་གི་དེ་ཨ་ནི་ཁ་སང་གི་དེ་བཤད་གི་མ་འདུག་གོ་དེ་ཟེར་ན་དེ་ཤེས་འཇོག་ནི་རེད་མོ། གཅིག་གོ་ཤེས་འཇོག་ནི། གཞན་པ་གིས་ཁ་སང་གི་དེ་ཟེར་གོ་ནོ་དེ་ཆི་ཟིག་སྙེག་གི་ཡོད་ནི་ན་མི་ཤེས་ནི་རེད། དེ་ད་གོ་ད་དེ་སྒྲ་གསང་བ་ལ་འཇུག་གི་དེ་ཟེར་ནི། དཔེར་ན་དེ་མ་སྟོན། དེ་མ་ཟེར། ཁྱོད་ལག་ན་ཡོད་ནོ་དེ་མ་སྟོན་ཟེར། དེ་མ་སྟོན་ཟེར་གོ་ནོ་དེ་རེད། དེ་དངོས་པོ་ལྟ་བུ་ཡིན། དེ་མ་ཟེར། སྐད་ཆ་ལྟ་བུ་ཡིན་གྱི་ན་རེད་དྲ། ད་བཤད་གི་མི་འཇུག་བསམ་ན་དེ་མ་ཟེར་ཟེར་གོ་ནོ། དེ་བསྒྲག་པར་མི་བྱ། དེ་གཞན་ན་བསྒྲག་གི་མ་འདུག་གཞན་ན་ཤེས་གི་མ་འཇུག་དེ་ཟེར་ན་དེ་དེ་སྒྲ་དག་གསང་བ་ལ་འཇུག་གོ་ནི། ད་ལྟ་ཁེ་རེ་ཅང་མི་ཤེས་ཀྱི་མེད་གི། བདག་གི་བ་ལ་འཇུག་པ་ནི་བརྗོད་པ་པོ་བདག་ཉིད་དང་འབྲེལ་བའི་དངོས་པོ་ལ་འཇུག་པ་སྟེ། བདག་གི་བ་ཟེར་གོ་ནོ་ཨ་ཅོ། ང་དང་ང་ཡི་བ་ཟེར་གོ་ནོ། མཚན་ཉིད་ཀྱི་ནང་ན་ང་དང་གཞུང་བོར་སྒྲ་ཐུན་མོང་དུ་ན་ང་དང་ང་ཡི་བ་ཟེར་གོ་ནོ་དེ་དང་། ང་ཟེར་གོ་ནོ། ང་ཡི་བ་ཟེར་གོ་ནོ། བདག་གི་མིག་དང་ཡན་ལག་ལ་སོགས་པ་དེ་དང་ང་ཡི་བར་ནི་རང་གི་ཡིན་པར་འཛིན་གོ་ནོ་དེ། བདག་གི་བ་ཟེར་གོ་ནོ་ར་དེ་དང་ཆ་འདྲ་བར། བདག་གི་བ་ཞེས་པ་དེ་བདག་གི་ཡོ་བྱད་སོགས་ལ་བདག་གི་བ། བདག་གི་སྐད་ཆ། བདག་དང་འབྲེལ་བའི་དངོས་པོ་ལ་བདག་གི་བ་དེ་ཟེར་གོ་ནོ། བདག་ལ་དབང་བའི་དངོས་པོ་ལ་འཇུག་གི་ཡོད་གི། བདག་གི་བ་ལ་འཇུག་པ་ནི། བརྗོད་པ་པོ་བདག་ཉིད་དང་འབྲེལ་བའི་དངོས་པོ་ལ་འཇུག་པ་སྟེ། དཔེར་ན་རང་ཉིད་ཀྱི་ཡོ་བྱད་སོགས་ལ་མིག་གཏད་དེ། བདག་གི་དེ། ངའི་དེ། རང་གི་དེ་ལྟ་བུ་སྟེ། འདི་ཡང་བརྗོད་པ་པོ་རང་ཉིད་ལ་དེ་ཞེས་མི་བརྗོད་ཅིང་། རང་ཉིད་དང་འབྲེལ་བའི་དངོས་པོ་གཞན་བརྗོད་པ་ན་དེ་ཞེས་པའི་སྒྲ་འཇུག་པའི་ཁྱད་པར་དབྱེ་བའི་ཕྱིར་མཛད་པའོ། ད་བདག་ཉིད་དེ། དེ་སྒྲ་དེ་རང་གི་མི་འཇུག་གི། བདག་དང་གཞན་གྱི་ནང་ནས་རང་ལ་མི་འཇུག་གི། བདག་ལ་མི་འཇུག་གི་རེད་དྲ། བདག་དང་འབྲེལ་བའི་དངོས་པོ་ལ་འཇུག་གི། བདག་གི་བ་ལ་འཇུག་གི། དཔེ་ལེན་རྒྱུ་ན་ངའི་ཡོ་བྱད། ངའི་ཇ་ཕོར་ལྟ་བུ་ཡིན་རྒྱུ་ན། འདི་ངའི་དེ་ཟེར། ངའི་ཇ་ཕོར་དེ་ཟེར་ན། དེ་སྒྲ་དེ་འཇུག་གི། འོ་དེ་རེད། ད་དཔེ་ཆ། ངའི་དཔེ་ཆ་དེ་གང་ན་ཡོད་གི་དེ་ཟེར། དཔེ་ཆ་དེ་ཁྱེར་ར་ཤོག་ཟེར་ན་དེ་སྒྲ་དེ་བདག་གི་དཔེ་ཆ་དང་ཡོ་བྱད་ལ་འཇུག་གི། འོ་ད་ངས་བཤད་པའི་སྐད་ཆ་དེ་ཟེར་ན་དེ་རང་གི་བཤད་པའི་སྐད་ཆ་བདག་གི་བ་ལ་འཇུག་གི། འོ་ད་དེ་ལྟ་བུ་ལ་ངའི་གོས་དེ། ངའི་གོན་རྒྱུ་དེ། ངའི་ལྷམ་དེ། དེ་ལྟ་བུ་དེ་སྒྲ་བདག་གི་ཡོ་བྱད་བདག་གི་བ་ལ་འཇུག་གི་མ་གཏོགས། ང་དེ་ཟེར་ད་རེད་དེ་མོ་བཤད་རྒྱུ་མ་རེད། དེ་ལྟ་བུ་རང་བདག་ལ་མི་འཇུག་གི། ད་རེད། དཔེར་ན། འོ་ད་རེད། རང་གི་དེ། འདི་ཡང་བརྗོད་པ་པོ་རང་ལ། རང་ཉིད་ལ་མི་འཇུག་གི། རང་དང་འབྲེལ་བའི་དངོས་པོ་ལ་བརྗོད་པས་ན་དེ་ཞེས་པའི་སྒྲ་འཇུག་པའི་ཁྱད་པར་དུ་དབྱེ་བའི་ཕྱིར་མཛད་པའོ། དེ་རེད། ཕ་རོལ་པོ། དངོས་པོ་ཕ་རོལ་པོ་ལ་འཇུག་པ་ནི་གང་ཟག་ཕ་རོལ་པོ་དང་། དེ་དང་འབྲེལ་བའི་དངོས་པོ་གཉིས་ཀ་ལ་འཇུག་པ་སྟེ། དཔེར་ན། གང་ཟག་གཞན་ལ་ཡང་དེ་སྒྲ་གང་ཟག་བདག་དང་གཞན་གྱི་ནང་ནས་གཞན་ལ་རན། འོ་ད་མྱི་དེ། རྒྱ་དེ། རྒྱ་མི་དེ། བོད་མི་དེ། ཕྱི་རྒྱལ་བ་དེ། འོ་ད་དེ་མོ་དེ་ཟེར་ད་ནི་གང་ཟག་གཞན་ལ་ཡང་འཇུག་གི། གང་ཟག་གཞན་གྱི་ཡོ་བྱད་ལ་ཡང་འཇུག་ན་ཆོག་གི། དེ་སྒྲ་གི་བསྟན་ན་ཆོག་གི། རང་གི་ཡོ་བྱད་ལ་དེ་སྒྲ་གི་ཚབ་བྱས་ན་ཆོག་གི་མ་གཏོགས་རང་ལ་དེ་སྒྲ་གི་ཚབ་བྱེད་རྒྱུ་མེད་གི། ཡ་ད་དེ་ནི་དེ། གང་ཟག་ཕ་རོལ་པོ་དང་དེ་དང་འབྲེལ་བའི་དངོས་པོ་གཉིས་ཀ་ལ་འཇུག་པ་སྟེ། དཔེར་ན་མི་དེ། ལྷ་དེ། སྐྱེས་བུ་དེ་ལྟ་བུ་གང་ཟག་དང་། གང་ཟག་གཞན་འདྲ་མོ། མི་དེ་ཟེར། མི་དེ་ཟེར་གོ་དུས་ད་སོ་མི་ཕ་རོལ་པོ་ཟེར་གོ་ནོ་རང་གི་གོ་གི་ཡོད་མ། ལྷ་དེ་ཟེར་ནི་ལྷ་གཞན་པ་ཟེར། སྐྱེས་བུ་དེ་ཞེས་ལྟ་བུ་གང་ཟག་དང་། ཁྱོད་ཀྱི་དེ། གཞན་གྱི་དེ་ལྟ་བུ་ཕ་རོལ་པོ་དང་འབྲེལ་བའི་དངོས་པོ་ལ་ཡང་འཇུག་གི། ཕ་རོལ་པོ་ལ་དེ་སྒྲ་དངོས་པོ་དང་གཞན་དེ། གང་ཟག་དང་དངོས་པོ་གཉིས་ཀ་ལ་འཇུག་གི། བདག་ལ་འཇུག་པའི་སྐབས་སུ་བདག་གི་དངོས་པོ་ལ་འཇུག་གི། བདག་གི་ཡོ་བྱད་སོགས་ལ་འཇུག་གི་མ་གཏོགས་བདག་ལ་མི་འཇུག་གི། དེ་སྒྲ། དེ་རེད། དེ་རེད། ད་སྟོན་པའོ་ཟེར། དེ་ལྟར་ཡང་སྨྲ་སྒོར་བདེན་པ་དག་དང་གསང་བ་དང་བདག་གི་བ་དང་ཕ་རོལ་པོ་དངོས་པོ་དག་ལ་འཇུག་པ་བཞི་དུ་ཟེར་ནས་བཤད་གོང་། བདེན་པ་ལ་འཇུག་གི། གསང་བ་ལ་འཇུག་གི། བདག་གི་བ་ལ་འཇུག་གི། ཕ་རོལ་པོ་ལ་འཇུག་གི། དེ་འཇུག་ཚུལ་དེ་བཞི་བོ་དེ་ཡང་དངོས་པོ་ལ་འཇུག་པ། ཆི་ཟིག་དངོས་པོ་ལ་འཇུག་གི་ཟེར། བརྗོད་བྱའི་དངོས་པོའི་ངོ་བོ་ཉིད་རང་མིང་གིས་མ་བརྗོད་ན་རེད་དྲ། བརྗོད་མ་བརྗོད་ལ་མ་ལྟོས་པར། དེ་ཞེས་བརྗོད་པས་བརྗོད་བྱའི་དངོས་པོ། བརྗོད་བྱའི་དངོས་པོའི་ངོ་བོ་ཉིད་དེ་ཉིད་གོ་བར་བྱེད་པའི་རྒྱུ་མཚན་གྱིས་དངོས་པོ་ལ་འཇུག་པ་ད་ཟེར་ནི་རེད། ད་རེད། ད་རེད། ཡ་ད་བཞི་བོ་ཟེར་ཞེས་པ་ལྟར་རོ། དུས་ལ་འཇུག་པ་གཉིས་ནི་འདས་མ་འོངས་པའི་དུས་གཉིས་སོ། འདས་པ་དང་མ་འོངས་པ་གཉིས་ལ་འཇུག་དུས་གསུམ་གྱི་ནང་ནས་ད་ལྟ་བ་ལ་མི་འཇུག་གི། དེ་སྒྲ། ད་ལྟ་བ་སྟོན་བྱེད་དུ་མི་འཇུག་གི། འདས་པ་དང་མ་འོངས་པ་ལ་འཇུག་གི། འདས་པའི་དུས་ལ་འཇུག་པ་ནི་ད་ལྟ་བྱེད་བཞིན་པ་དང་ཡོད་བཞིན་པའི་དུས་དེའི་སྐད་ཅིག་སྔ་མ་ཡན་ཆད་ཐམས་ཅད་ལ་འཇུག་གོ་ཟེར། ད་འདས་པ་ཟེར་གོ་ནོ་དེ་སྐབས་ཐོབ་ཀྱི་གོ་རྒྱུ་མང་ང་ཡོད་གོ། ལོ་འདི་ད་ལྟ་བར་སོང་བ་ཡིན་ན། དེ་ན་ནིང་གི་ལོ་དེ་འདས་པ་རེད། ད་ལྟ་ད་ལོའི་ལོ་འདི་ལ་བལྟས་ཏེ་འདས་པ་རེད། ད་ལྟའི་མི་རབས་འདི། ད་ལྟའི་དུས་རབས་འདི། དེ་ད་ལྟ་བར་སོང་བ་ཡིན་ན། དུས་རབས་འདི་ད་ལྟ་བར་སོང་བ་ཡིན་ན་དུས་རབས་21པ་རེད། དུས་རབས་21པ་འདི་ད་ལྟ་བ་རེད། དུས་རབས་20པ་འདས་པ་རེད། དུས་རབས་20པ་ཡན་ཆད་ཐམས་ཅད་འདས་པ་རེད། འོ་ད་རེད། ད་ཅིག་འཇིག་རྟེན་འདིའི་དབང་དུ་བྱས་ནས་བཤད་ནས་ཡིན་ན། ད་ལྟ་གི་འཇིག་རྟེན་ཆགས་པ་འདི། ད་ལྟའི་དེ་བསྐལ་པ་འདི་ད་ལྟ་བར་བྱས་ན། འདས་པའི་བསྐལ་པ་ཟེར་གོ་ནོ་དེའི་བསྐལ་པ་སྔ་མ་ཟིག་ག་གོ་རྒྱུ་རེད། དེའི་ཐབས་ཀྱི་མི་འདྲ་གི། དེ་རིང་གི་དུས་འདི་ད་ལྟ་བར་འཛིན་གི་ཡོད་ན། ཁ་སང་གི་དུས་དེའི་ཡན་ཆད་ཚང་མ་འདས་པ་རེད། ད་ལྟའི་དུས་འདི་ ད་ལྟའི་དུས་ཚོད་འདི་ད་ལྟ་བར་འཛིན་གི་ཡོད་ན། ད་ནང་གི་དུས་ཚོད་དང་བཅས་པ་ཚང་མ་ཡོང་ཚུལ་ཡོད་ཚུལ་པོ་འདས་པ་རེད། འདས་པའི་དོན་དུ་གོ་ཚུལ་རྣམ་པ་སྣ་ཚོགས་གི། འོ་ད་སྐད་ཅིག་འདི་སྐད་ཅིག་སྔ་ཕྱི་བར་གསུམ་དུ་ཕྱེ་བའི་སྐད་ཅིག་ད་ལྟ་བའི་ད་ལྟའི་སྐད་ཅིག་འདི་ནི་ད་ལྟ་བར་བཟུང་ན། དེ་ལ་བལྟས་ཏེ་ད་ལྟའི་སྐད་ཅིག་གི་ཆ་དང་དེའི་ཡན་ཆད་ཚང་མ་འདས་པ་རེད། འོ་དེའི་སྟབས་ཀྱིས་འདས་པ་ཟེར་གོ་ནོ། དེ་ཡིན་དུས་ད་སོ་དེ་འདས་པའི་སྐབས་འདྲ་འགྲོ་ཤེས་དགོས་གི། ད་མཚམས་འདྲ་འགྲོ་དེ་ཤེས་དགོས། མ་འོངས་པའི་དུས་ཀྱང་ད་ལྟ་བའི་སྐད་ཅིག་ཕྱི་མ་ཕན་ཆད་ཐམས་ཅད་ལ་འཇུག་གོ་ཟེར། ད་མ་འོངས་པ་ཟེར་གོ་ནོ་ར་ད་གཅིག་རེད། ད་གི་ད་ལྟའི་དུས་འདི་དུས་ཚོད་འདི་སྐད་ཅིག་འདི་ད་ལྟ་བར་འཛིན་དགོས་ན། ད་འདིའི་འཕྲོ་གི་དུས་ཚོད་སྐར་ཆ་ཆ་ཟིག་གི་བཟུང་ཡོད་ད་ནི་ཚང་མ་མ་འོངས་པ་ལ་འཇུག་གོ། དེ་ཡང་བསྐལ་པ་དང་ལོ་དང་ཟླ་བ་དང་ཞག་གཅིག་དང་སྐད་ཅིག་མ་གང་ལ་ད་ལྟ་བར་བཟུང་བ་དེ་ལ་ལྟོས་པའི་འདས་པ་དང་མ་འོངས་པ་ལ་འཇུག་པའི་སྐབས་ཤིག་གིས་དེ་ད་ལྟ་རེད། ད་སོ་མ་བཤད་བཏང་ནོ་དེ་རེད། དེ་མི་འདི་ཁེ་རེ་གཞན་པ་ཅང་མེད་གི། དཔེར་ན་དེ་རིང་གི་དུས་ད་ལྟ་བར་བཟུང་བའི་ཚེ་ཁ་སང་གི་དུས་དེ་ལ་ཁ་སང་ཡན་ཆད་ཀྱི་འདས་པ་ལ་དེ་འདས་པ་ལ་དེ་འཇུག་པ་དེ་འཇུག་པ་དང་། སང་གི་དུས་དེ་ཙ་ན་འདི་བྱེད་ཅིང་། སང་གི་དུས་དེ་ལྟ་ན་འདི་བྱེད་ཅིང་སང་ཉིན་ཕན་ཆད་ཀྱི་མ་འོངས་པ་ལ་དེ་འཇུག་པ་ལྟ་བུ། དེ་ལྟར་རེད། ད་དཔེ་ལེན་རྒྱུ་ན་ཁ་སང་གི་ཡན་ཆད་ཁ་སང་གི་དུས་དེ་ཟེར་ན་དེ་རིང་གི་དུས་འདི་ད་ལྟ་བར་བྱས་ནས་དེ་ལ་ལྟོས་ཏེ་ཁ་སང་དེ་འདས་པར་སོང་ཡོད་ནོ་སྟབས་ཀྱིས་དེ་སྒྲ་དེ་ཁ་སང་སྟོན་བྱེད་ལ་དེ་སྒྲ་སྦྱར་ན་ཆོག་གོ་ད། ད་གི་དེ་རིང་གི་དུས་དེ་ཟེར་ནས་བྱ་ས་མི་འཇུག་གི་ད། དེ་རིང་གི་དུས་དེ་ཟེར་ནས་བྱ་ས་མོ། དེ་རིང་དེ་འདི་ད་ལྟ་བ་ཡིན་ནོ་སྟབས་ཀྱིས་ད་ལྟ་བ་ལ་དེ་སྒྲ་མི་འཇུག་གི། སང་ཉིན་གྱི་དུས་དེ་ཙ་ན་དུས་དེ་ཙ་ན་སང་ཉིན་གྱི་དུས་དེ་ཙ་ན་ཟེར་གོ་ནོ་དེ་མོ་ཟིག་ག་ད་ཨ་ཅོ་ཡང་སློབ་ཁྲིད་ལས་ལ་ཟེར་གོ་ནོ་དེ་མོ་དེ་ཟེར་རྒྱུ་ན་དེ་དེ་རིང་ལ་ལྟོས་ཏེ་སང་ཉིན་དེ་ད་རུང་མ་འོངས་པ་ཡིན་ནོ་སྟབས་ཀྱིས་དེ་ལྟ་བུ་ལ་དེ་སྒྲ་སྦྱར་ན་ཆོག་གོ་ད་ཟེར་རྒྱུ་རེད། དེ་སང་ཉིན་གྱི་དུས་དེ་ཙ་ན་འདི་བྱེད་ཞེས་པ་ལྟ་བུ། སང་ཉིན་ཕན་ཆད་ཀྱི་མ་འོངས་པ་ལ་དེ་འཇུག་པ་ལྟ་བུ། དེ་ལྟར་ཡང་སྨྲ་སྒོར་ཟེར་གོ་ནོ། དེ་ལྟར་ཡང་སྨྲ་སྒོར་ཞེས་པའི་ར་སྒྲ་འདི་རྣམ་དབྱེ་གང་རེད། སྨྲ་སྒོར་དེ་མ་རེད། དེ། སྨྲ་སྒོར་ཟེར་གོ་ནོ་དེ། སྨྲ་སྒོར་ཟེར་གོ་ནོ་སྨྲ་སྒོ་རུ་ཟེར་གོ་ནོ་དེ་རེད་ལ། སྨྲ་སྒོ་རུ་ཟེར་རུ་བསྡུས་པའི་ར་ཡིག་རེད་མོ་དེ། རུ་བསྡུས་པའི་ར་ཡིག་རེད། དེ་ཡིན་ན། འདི་སྨྲ་སྒོར་འདས་པ་དང་མ་འོངས་པའི་དེ་རེད། འདས་པ་དང་ནི་མ་འོངས་པའི་དུས་ཉིད་ལ་ནི་འཇུག་པ་གཉིས་ཟེར་གོ་ནོ་དེ་རེད། སྨྲ་སྒོར་ཟེར་གོ་ནོ། འཇུག་པ་གཉིས་ཞེས་པ་ལྟར་རོ་དེ་ཟེར་གོ་གི། དེ་ཡིན་དུས་ད་སོ་སྨྲ་སྒོར་ཟེར་གོ་ནོ་ར་སྒྲ་འདི་རྣམ་དབྱེ་གང་ཡིན་འདུག་གཉིས་པ་ལས་སུ་བྱ་བ་ཡིན་ན་འདི་ཆི་ཟིག་ཡིན་ནི། གཉིས་པ་ལས་སུ་འདིའི་དོན་དག་ཆི་ཟིག་ཟེར་གོ་ནོ། ད་ལྟ་རེད་མོ། གཉིས་པ་ལས་སུ་བྱ་བ་ཡིན་འདུག་སྨྲ་སྒོར་གསུངས་ཟེར་གོ་ནོ་དེ་བཤད་གོ་ནོ། སྨྲ་སྒོ་རུ་གསུངས་ཟེར་གོ་ནོ་དེ་བཤད་གོ་ནོ། སྨྲ་སྒོ་ན་གསུངས་ཡོད་གི་ཟེར་གོ་ནོ། སྨྲ་སྒོ་ན་གསུངས་ཟེར་གོ་ནོ། སྨྲ་སྒོ་ན་གསུངས་ཡོད་གི་ཟེར་གོ་ནོ་དེ་བཤད་གོ་ནོ། དེ་ཆི་ཟིག་གསུངས་ཡོད་གི། འདས་པ་དང་ནི་མ་འོངས་པའི་དུས་ཉིད་ལ་ནི་འཇུག་པ་གཉིས་ཟེར་ནས་གསུངས་ཡོད་གི་ད་ཟེར་གོ་ནོ། དེའི་སྟབས་ཀྱིས་དེ་རེད་ཡ། ད་འགྲིག་དང་། འདས་པ་དང་ནི་མ་འོངས་པའི་ཟེར་གོ་ནོ་ནི་སྒྲ་འདི་རྣམ་དབྱེ་དེ་ཁ་སྐོང་རེད་མོ། ད་བཤད་མི་དགོས་གི། དུས་ཉིད་ལ་ནི་འཇུག་པ་གཉིས་ཟེར་གོ་ནོ་དེ་ཁ་སྐོང་གི་ཚིག་རེད། ནི་སྒྲ་ཁ་སྐོང་རེད། འདས་པ་དང་ནི་མ་འོངས་པའི་ཟེར་གོ་ནོ་དང་སྒྲ་གི་དང་སྒྲ་དེ་དང་སྒྲའི་འཇུག་ཡུལ་ལྔ་བཤད་བཞག་གོ་ནོ་དེའི་ནང་ནས་གང་རེད། དེ་འདས་པ་དང་ནི་མ་འོངས་པའི་ཟེར་གོ་ནོ་འདི་འབྱེད་པ་རེད་མོ། འདས་པ་དང་མ་འོངས་པ་གཉིས་ཀ་སོ་སོར་འབྱེད་དགོས་ནོ་རེད། མ་འོངས་པའི་དུས་ཉིད་ལ་ནི་འཇུག་པ་གཉིས་དེ་ཟེར་གོ་གི། ཡང་ད་ལྟར་ཞེས་པ་ལྟར་རོ། མི་དེ་དེ་མི་འཇུག་པ་གཉིས་ཡོད་དེ། དེ་སྒྲ་མི་འཇུག་ས་གཉིས་ཡོད་གི་ད་ཟེར་གོ་གི། དངོས་པོའི་ནང་ནས་བདག་ལ་མི་འཇུག་གི། བདག་དང་ཟེར་གོ། དུས་ཀྱི་ནང་ནས་ད་ལྟ་བ་ལ་མི་འཇུག་གོ་ད་ཟེར་གོ། དེ་སྒྲ་མི་འཇུག་པ་གཉིས་ཡོད་དེ། དངོས་པོའི་ནང་ནས་བདག་དང་དུས་ཀྱི་ནང་ནས་ད་ལྟ་བ་ལ་མི་འཇུག་གོ་ཟེར་གོ་ནོ་དང་སྒྲ་འདི། དེ་དང་སྒྲ་འཇུག་ཡུལ་ལྔ་བོའི་ནང་ནས་གང་རེད། དང་སྒྲ་བསྡུ་དང་འབྱེད་པ་དང་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་ཟེར་གོ་ནོ་དེའི་ནང་ནས་གང་རེད། ཡ་ད་འདིའི་དང་སྒྲ་བསྡུ་དང་འབྱེད་པ་དང་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་ཟེར་གོ་ནོ་སྡུད་པ་རེད། འདིའི་སྡུད་པ་རེད། གང་བསྡུ་གི་ཡོད་ནི་རེད། མི་འཇུག་གོ་ཟེར་གོ་ནོ་གང་ཡར་བསྡུ་གི་ཡོད་ནི་རེད། སྔ་མར་ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱར་བ་སྡུད་པ་རེད། ད་བདག་ལ་མི་འཇུག་གི། དངོས་པོའི་དབང་དུ་བྱས་ན་བདག་ལ་མི་འཇུག་གི། དུས་ཀྱི་དབང་དུ་བྱས་ན་ད་ལྟ་བ་ལ་མི་འཇུག་གི་ད་ཟེར་གོ་ནོ་དེ་སྒྲ། འོ་ད་རེད། མི་འཇུག་པ་ཟེར་གོ་ནོ་གང་ཡར་བསྡུ་གོ་ནོ། ཡང་ད་ དེ་ལྟར་ཡང་དེ་ཉིད་ལས། དེ་ལྟར་ཡང་དེ་ཉིད་ལས་ཞེས་པའི་དེ་ཉིད་ཟེར་གོ་ནོ་དེ་གང་གང་ང་སྙེག་གོ་ནོ། དེ་ཉིད་ཟེར་གོ་ནོ་གང་རེད་ལུང་། སྨྲ་སྒོ་མཚོན་བྱ་རེད་ཡ། ད་རང་དེ་ཉིད་ལས་མི་འཇིག་པ་ནི་གཉིས་ཡིན་ཏེ། བདག་ཉིད་ད་ལྟ་ཉིད་ལ་དབང་། བདག་ཉིད་དུས་ཀྱི་ནང་ནས་དངོས་པོའི་ནང་ནས་བདག་ཉིད་ལ་མི་འཇིག་གི། དུས་ཀྱི་ནང་ནས་ད་ལྟ་ཉིད་ལ་མི་འཇིག་གི། ད་ཟེར་གོ་ཞེས་པ་ལྟར་རོ། འོ་ན་ད་ལྟ་བའི་དངོས་པོ་ལ་མི་འཇིག་གམ་ཞེ་ན་མ་ཡིན་ཏེ་སྨྲ་སྒོ། ད་ལྟ་བ་ལ་དུས་ཀྱི་ནང་ནས་ད་ལྟ་བ་ལ་མི་འཇིག་གི་མ་གཏོགས་ད་ལྟ་བའི་དངོས་པོ་ལ་འཇིག་གི་ད་ཟེར་གོ་གི། སྨྲ་སྒོར། དངོས་པོའི་དུས་ནི་མི་འདོར་ཏེ། ཀུན་ལ་རབ་ཏུ་སྦྱོར་བར་བྱ། དངོས་པོའི་དུས་ནི་མི་འདོར་ཏེ། ད་ལྟ་བ་ལ་སྦྱོར་བར་བྱ་ཞེས་གསུངས་པས། དངོས་པོ་ལ་འཇིག་པ་ནི་དེ་དུས་གསུམ་ཀ་ལ་སྦྱར་རུང་ངོ་ཟེར། དངོས་པོ་ལ་འཇིག་པ་ནི་དུས་གསུམ་ཀའི་དངོས་པོ་ལ་སྦྱར་ན་ཆོག་གོ། དུས་གསུམ་ཀའི་དངོས་པོ་ལ་འཇིག་གི་རེད། དེ་དུས་གསུམ་ཀ་ལ་མི་འཇིག་གི་དེ་རེད། ཞེས་གསུངས་པས་དེ་རེད། ད་སྐབས་འདིའི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་གི་ན། ད་དེ་རིང་འདི་བར་འདི་ནས་བསྐྱར་འཇོག་པ། ད་སང་ཉིན་གྱི་དུས་ཚོད་ལ་ཡང་དེ་བརྗོད་ཡིན།